སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སང་ཉིན་ལ་དྭགས་གླེ་ལ་ཡང་ཞབས་སོར་འཁོད་ཡོད་རེད། སོང་ཙང་ད་ས་གནས་ལ་ཡང་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་བསུའི་གྲ་སྒྲིག་ཆགས་ཡོད་མེད། ད་ནང་བཞིན་ས་གནས་མི་མང་གི། ད་འདི་འདྲ་མང་པོ་ཞིག་གནང་གི་འདུག་སང་ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཚུར་ཆིབས་བསྒྱུར་དངོས་སུ་ཕེབས་ཀྱི་ཡོད་དུས། སྐལ་ལྡན། ཧའི། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐལ་ལྡན་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ངག་དབང་ཆོས་གྲགས་ལགས་བཀྲ་ཤིས་བདེ་ལེགས། སྐལ་ལྡན་མཚོ་མོ་ལགས་ཧའི། Tibetan འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ལ་second Saturday འགོ་ཚུགས་ར། ད་རེས་ཉིན་གུང་ནས་ནི་སྤུ་གུ་དེ་ཚོ་second Saturday བཏང་རེད། བྱས་ཙང་ད་སང་ཉིན་ཞོགས་སྔ་པོ་ལངས་མ་ག་བྱས་ཙང་ངས་བསམ་ས་ཡ་ད་ངས་live ཅིག་Insta live ཅིག་འགྲོ་ཤེ་ན་བསམ་ས། ད་མིག་ཤེལ་དེ་མ་གོན་ན་ཧ་གོ་ཡ་ཡ་ཨམ་དེང་སང་ཡ་འདིར་ད། ཀ་དར་ཁང་འདི་ད་ཆུ་ཚོད་6་པ་ཅིག་ལ་འདི་ཆ་དྲུག་འདུག་ག་རེ་ཆུ་ཚོད་6་པ་ཅིག་ལ་ཞེ་དྲག་ཆ་དྲུག་འདུག་འདིར་འདིར་ད། རཱཇ་ག་རེ། ར་ཇུ་བླ་མ། ར་ཇུ་བླ་མ་ཅིག་བཀྲ་ཤིས་བདེ་ལེགས། རིན་ཆེན་1801་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་མཁན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 1 minute ལོ། ཊི་ཝི་དེ་སྐད་ཏིས་ཆུང་སུ་བྱེད་ལོ། དེ་ནས་ང་ཅག་ཨི་གྲ་སྒྲིག་པོ་གི་དེ་ནང་ཐོ་རེ། གོང་ས་ཉིན་ནམ་འདྲེན་རྒྱལ་བ་རིན་པོ་ཆེ་གསུང་འབུམ་ཡིན་འདི། སོ་རི་ལོ། ང་དེ་ཊི་ཝི་དེ་སྐད་ཆུང་ཆུང་བཏང་སྒྲོན་པ། བདེ་ཆེན་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བསྟན་མཁན་བཀྲ་ཤིས་བདེ་ལེགས། རིན་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་ནི་གསུངས་དང་། ཨ་ནི་གསུངས་དང་། ད་དེང་སང་ཡང་མ་དེང་སང་བརྙན་ཐུང་བཏང་ཡིན་ཞེ་དྲག་མི་འདུག་ད་ཁ་ཅིག་དུས་ཁྱེད་རང་ཚོ་subscriber དེ་ཚོ། subscriber དེ་ཚོ་YouTuber མང་དྲགས་ནམ་དེ་ཚོ་དྲན་པ་བརྗེད་ཟེར་ད། ཨ་ཙི། དེ་དྲན་པ་མ་བརྗེད་མ་ཤེས་བས། དཔེ་ས་ཡི་རེད་ད་དེ་ནི། མ་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡང་ལ་བཀྲ་ཤིས་བདེ་ལེགས། ད་YouTuber གསར་བ་དེ་ཡང་རེད་ད་ར། དེ་རིང་ང་ཚོར་དེ་ཡང་chief guest ཅིག་སྐད་བཏང་དགོས་ར། དེ་ཡང་ལ་སྐད་ཅིག་བཏང་བ་ཚོ། དེ་ཡང་ལ། དེ་ཡང་ལ། དེ་ཡང་ལ་ག་འགྲོ་སྟ། དེ་ཡང་ལ། དཔལ་མོ་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། སྒྲོལ་མ་གཡང་འཛོམས་བཀྲ་ཤིས་བདེ་ལེགས། བསོད་ནམས་གཡུ་སྒྲོན་བཀྲ་ཤིས་བདེ་ལེགས། བསྟན་འཛིན་2527་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡང་ཕེབས་ཤོག་དེ་ཡང་ལ་ངས་ཁྱེད་རང་སྐད་བཏང་ཡོད། རབ་བརྟན་དཀོན་མཆོག་བཀྲ་ཤིས་བདེ་ལེགས། དཀོན་མཆོག་རབ་བརྟན་ཡིན་ས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་དེ་ངས་ཁྱེད་རང་སྐད་བཏང་གི་ཡོད་ར། ཁ་ཅིག་རེད། སླེབས་ཐུབ་མི་འདུག་ཁ་ཅིག་ནི་རེད། དེ་ཡང་ཁ་ཅིག་ནི་སླེབས་ཐུབ་མི་འདུག་ཀོ་བིད་དེ་ཡང་ལས་དུ་རང་ཟིན་ལས་མི་འདུག་ག་ཤི། I send request ལས་རེད། ཨོ་ཁྱང་། སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨོ་ད་ལས་ཟེར། ང་མཐོང་གི་མི་འདུག་ཨ་ནི་རང་། ང་མཐོང་གི་རེད། ང་མཐོང་གི་འདུག་ང་རང་མཐོང་མི་འདུག་ག་ཅིག་ཨ་ལས་ང་རང་མཐོང་མི་འདུག་ཨ་ལས་ད་རང་ང་མཐོང་གི་འདུག་ག་འདྲ་རེད། མི་གཞན་པ་ཚོ་མཐོང་གི་འདུག་ཨོ་ང་ཚོ་གཉིས་ཀ་མཐོང་གི་འདུག་ཅིག་ལྟ་ད། མཐོང་གི་འདུག་ན་མཐོང་གི་འདུག་ཅིག་ལབ་རོགས་བྱེད་ད། Snow of Wisdom ང་ཚོ་གཉིས་ཀ་མཐོང་གི་འདུག་ད་ལྟ་ལྷུན་གྲུབ་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། འཕྲིན་ལས་དང་ང་ཚོ་གཉིས་ཀ་མཐོང་གི་འདུག་ཁྱེད་གཉིས་ཀ་ལ་བཀྲ་ཤིས་བདེ་ལེགས། ཨོ། It's mean ང་ཚོ་གཉིས་ཀ་མཐོང་གི་ཡོད་ས་རེད། ངས་རང་མཐོང་གི་མི་འདུག་ཁྱེད་རང་ང་མཐོང་གི་འདུག་མཐོང་གི་འདུག་ཆོག་ས་ལ་ཁ་ཅིག་རེད། ཨ་ལས་ཁྱེད་རང་གི་དེ་ཕོན་དེ་ནང་ལ་ང་ཡི་འདུག་ཟུར་དང་ང་ཚོ་གཉིས་ཀ་འདུག་འདུག་སྒང་དང་བ་ཨ་འདི་གཉིས་ཆ་འདུག་སྒང་ལ་ཁྱེད་གཉིས་འདུག་ར་ང་བ་ལ་འདུག་ཨ་ལས་ངས་དེ་ལ་ཤར་གྱི་མི་འདུག་ཅོག་ཙེ་ལ། ཏིས་པ་ངས་ཀེམ་ར་སེ་འོ་ར་སྒོ་ནས་པར་ཏིས་པ། ཨ་ལེ། མཐོང་དོ། ང་མཐོང་མི་འདུག་ཁྱེད་ཚ་ལ་ང་རང་གཅིག་པུ་མ་ཤེས་མི་འདུག Hi Zema, how are you from Ponta? So ཁྱེད་རང་གཉིས་ཀ་ཆགས་འདུག་ས། ང་གཉིས་ཀ་མཐོང་གི་ཡོད་ས་རེད། ཨོ་ཁེ་ཁེ་ད་ཞག་ཞོག་ད་ཞིག་ལྐུགས་པ་འགྲོ་གི་ཤེས་ད་དེ་རིང་། མཐོང་གི་མི་འདུག་ཡ་ཁོང་ཕྱིན་ན། ओ समु जी, ओ देजन जी, देजन जी, बहुत दिनों के बाद। མི་ལྷ་མོ་ས། མོར་ཏོ་ལ་ས། དེ་ཅི་མོར་ཏོ་ཁ་ཅི་སྟ། ཏིས་ཀོ་ངས་གྲོགས་མོ་དང་ཁ་མཉམ་དུ་མཐོང་ཡས་ན་ཏིས་སྐྱིད་པ་ཡིན་ས་ཏིས་ཀོ། མཐོང་གི་མི་འདུག་ང་ག་རེ་ཡིན་ན། ཁ་ཞིག་ང་མཐོང་གི་ཆོག་ས། ཏིས་ཀོ་ངས་ཐེངས་མ་གཅིག་ཁྱོད་རང་མ་གཅིག་ཐོན་ཨ། ཁྱོད་རང་ཐེངས་མ་གཅིག་ཡི་གོན་གཅིག་དེ་བྱེད་ཁྱོད་ང་ལ་ཡ་ཡ། ཐོན་ཡིན་པས། ཨོ། ཨོ་ད། ཨོ་དེ་ད། དེ་མ་གཏོགས་རང་ནི་གྲོགས་མི་འདུག་ཡ། ཧོ་ཡི་དོ། Cutie Trap 3 ལ་སྟེ། Thank you ལ་སྟེ། བཀྲ་ཤིས་བདེ་ལེགས། ད་ཨིན་སི་ཊ་འདི་ནང་ལ་ཨ་ནི་དེ་ཡང་ཡུ་ཊུབ་པར། Tibetan vloggers, Tibetan ཨ་ནི་ག་ལབ་ད། གསར་པ། ཨ་ནི་ག་རེ། ཡུ་ཊུབ་པར་ཨ་ནི་རེད་ཁོ་ན། ཨ་ནི་ཡ་མ་དེང་སང་གི་ཕོ་ལོ་ཝར་འདི་ཚོ་ཨ་ནི་གང་མང་མང་མང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཁོ་རང་བརྙན་ཐུང་ཡག་པོ་བཟོས་ད། ཁོ་རང་ཨིན་སི་ཊ་ཡག་པོ་བཟོས་ད་ཨིན་སི་ཊ། ད་རིང་ངས་ཨིན་སི་ཊ་གསར་པ་ཅིག་བླུགས་ཟེར་ད་ལྟ་འདི་ཤེས་འདི་གསར་པ་ད་ཊེན་ཌིང་འདི་ད་ངས་ཨོ། ཁ་ཆ་མ་ཁ་ཆ་ཟེར་ཏེ་ཅི། ཀུན་དགའ་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ད་འདི་ན་ཁྱེད་རང་ཅིག་འདི་ལིག་ད་ཁྱེད་རང་ག་ཅིག་ཕོ་ལོ་ལིག་ནས་ངའི་ཕོ་ལོ་ལིག་རེད་འདི་ན་ལ། ཨ་ནི་ Big fan of her. Okay. ད་ཁྱོད་རང་ཅིག་ཟེར་ཏེ། ཚེ་རིང་ཨན་མཆོག་ལས་འདི་ཚོ་ད་ཁྱོད་རང་ཅིག་གི་རེད། ཨ་ནི་གར་འགྲོ་ད་དེ་རིང་གར་ཅིག་དེ་ད། དེ་རིང་བྱེད་ཁག་མི་འདུག་ད་དེ་དེ་ད་ཆར་པ་རྒྱག་ས་ཉིན་གང་། ཨ་ནི། ཆར་པ་རྒྱག་ས། ཨོ། ཊི་བེ་ཊན་འཕྲིན་ལས་བཀྲ་ཤིས་བདེ་ལེགས། ཝའོ་ས་དེ་ཡུ་ཊུབ་པར་རེད་ད། འཕྲིན་ལས་སབ་སི་ཀ་རའིབ་ཕོ་ལོ་བྱེད་མ་ཤི་མོ་ལ། ཨ་ནི། ཨ་ནི་ང་ཚོ་ཡི་དེ་རིང་ཉི་མ་དེ་རིང་ཞོགས་པ་ཉི་མ་དཔེ་ཡག་པོ་ཤར་སོང་ད། ཨ་ནི་བུ་ཚོ་སྐམ་སྐམ་དེ་ཚོ་ཚང་མ་ལྷམ་པོ་འདྲ་ཞིག་རྒྱབ་ད་ཡ་གནམ་གཤིས་འདི་གན་དུག་ལོག་ཚང་མ་སྤང་ག་ལ་སྐམ་བྱེད་པ། དགོང་དག་ད་བུ་དེ་ཚོ་རྫོང་སར་ཞིག་ཆེའོ་ཟེར་ས་ཤོ་རྫོང་སར་འགྲོ་ལ་ཞིག་ག་བ་ཡོད་ར་བ་སྐད་ཚར་མ་ལེའོ་ཆ་བ་ར་ན་གེ་ཚོ་འགྲོ་ཡ་ར་མ་སི། ད་ངས་འདུག་སྟ་ར་སང་ཉིན་ངས་ཆར་པ་འགྲོ་རྒྱ་དེ་འདྲ་བསྡད་དེ་ར་ཁོ་རང་ལྟད་མོ་རོགས་ད་དེ་ར། ཆར་དུས་ར་ཞིག་ར་ཞིག་ར་བྱས་མི་འདུག་ཨ་ནི། རེད་འོ། ཨ་ནི་འཕྲིན་ལས་ལའིབ་ཀེན་སལ་བྱས་ལ་ར། कट रहा है ले जा। ཤམ་པ་ཡི་ག་ལ་ས་ཨ་མ་བསྟན་བཟང་big fan ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ཨ་མ་བསྟན་བཟང་big fan big fan ས་ཤམ་པ་ཡ། བསྟན་འཛིན་ག་རེ། སྒྲོལ་མ་རེད། བསྟན་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་མ་བསྟན་བཟང་ཌན་སིང་འདི་སྨྱོན་པ་རེད་ལ་ཡེ་ལ་ཏི་རི་ད་ཏི་རི་ད་ད། དྲ་ཡོད་ད་ད་ངོ་མ་ནི་དྲ་ར་མོ་ས་ཡ། ངོ་མ་ནི་ཞེ་ཁྲ་བས་ད་དེ་སོགས་པ་ངས་ཀོན་ཊོལ་བྱེད་ནི་བྱ་བས་ད་ངས་खुले आसमान में उड़ रहा है དེ་སོ་ལ་अभी ठिले भी उड़ेंगे बारे ठिले हाँ ठिले भी धीरे धीरे उड़ेंगे। उड़ना चाहिए भाई, नहीं उड़ेगा तो फिर क्या पता। पंख काट देगा रा। पंख दूसरा लोग काटेगा, छुरियां लेके, बड़ा बड़ा छुरियां लेके, ठिया ठिया, हम तो उड़ेंगे उसकी तरह। क्या बोलते हैं उसका नाम? पिक्चर छुआ दिया, छूट और शुन दूधा, अरे थी, अवतार का जी छूट निकल शुन दूधा। ཨ་ནི་འཕྲིན་ལས་ཀྱིས་ངའི་ཨ་ཅེ་དེ་ཨིན་སི་ཊ་ནང་ཁྱེད་རང་གི་ཏིས་ཨིན་ཊྲོ་ཌག་ཤན་ཅིག་སྤྲད་དེ་འདི་ནང་ལ་ཡ། གསར་པ་རེད། ཁ་ཤས་བྱས་མི་གསར་པ་དེ་ཚོས་ཁྱོད་ཧ་གོ་མ་ར་ཁྱོད་ཀྱི་ཨིན་ཊྲོ་ཌག་ཤན་ཅིག་སྤྲད་དེ་འདི་ནང་། ཁ་ཅིག་འོར་ད་ཡུ་ཊུབ་ནང་རྩ་བ་ལ་སར་ཡོད། ཨ་ནི། ད་ང་རང་བི་ལོག་གར་གསར་པ་རེད། ཨ་ནི་ངས་ཅིག་བི་ལོག་ག་ཅིག་མིང་བདེ་ཡངས་བི་ལོག་རེད། བདེ་ཡངས་བི་ལོག། कहाँ से है आप? पोंटा साहिब। पोंटा साहिब, पोंटा साहिब, पोंटा साहिब से। པོན་ཊ་ནས་རེད། ཤི་ཤ་ཆུང་ཆུང་རེད་ཡིན་ཅག། གཞིས་ཆགས་ཆུང་ཆུང་ཁྱེད་ཚོས་དང་པོ་ཁྱེད་ཀྱི་སུ་མིང་པུལ་འགྲོ་ཞོ་ས་འདུག་སྐྱིད་པོ་དཔེ་འདུག་གི། འོ་དེ་འདི་རེད། ལྡེ་ར་ལྡུན་ལ་རེད། སང་སི་ཏ་ར། སང་སི་ཏ་ར་གོ་ཤེས་ངས་ང་འགྲོ་དང་མ་ཡིན། སང་སི་ཏ་ར་ལ་ཆུ་ཚོད་འཛིན་གྲྭ་5་པ་སྐབས་སུ་འགྲོ་ཡི་ར། འདི་ཆུ་ལ་ཅེས་འགྲོ་མེད་ཡོད་ཡར་གྱི་འགྲོ་ཤི་པབ་རེད། ཨ་ལས། སྙིང་རྗེ་ཞུ་ར། རི་ཟོར་ཊི་ནང་སུ་སྐྱིད་ཉག་ཁ་ཞུ་ར། ཆར་པ་རྒྱག་སུ་ར་ཚེ་ང་། ད་ང་དང་གྲོགས་མོ་མཉམ་པོ་ནང་ལོགས་འཛུལ་ནས་བསྡད་བསྡད་པ་ཉན་དེ། ཁོང་ཚོ་ཚང་མ་ཆར་པ་སྐྱིད་མ་ཆར་པ་རྒྱག་ཆུ་རྒྱག་མང་དྲགས་ཕྱིན་ཏེ། ཨ་ལས། སྐྱིད་ཏོ་དེ་བུ་དང་བུ་མོ་ཚང་མ་མཉམ་དུ་དགོང་དག་པ་ཉལ་ར་ཁྱེད་ཚོ། ཡང་ང་ཚོ་རུམ་ཁ་ཁ་གཉིས་ལས་རེད་ར། བུ་དེ་ཚོ་ཁ་ཁ་ཉལ། བུ་མོ་དེ་ཚོ་ཚང་མ། ང་རང་གཉིས་ད་ཉལ་ཁྲི་སྒང་ཉལ་ཡིན་ར། ང་རང་གཉིས་ད་ཁོང་ཚོ་ནང་ལོགས་ཆེ་ཤོས་འགྲོ་ར། ཉལ་ཁྲི་སྒང་ཉལ་ཡིན། གཞན་པ་ཁོང་ཚང་མ་ས་ལ་ཉལ། མ་ཨེ་འདྲས་གུར་ནང་ཉལ་དུས་ཚོད་རྒྱབ་ལོགས་བུ་དེ་ཚོ་རྐང་པ་འཐེན་མ་ཟ་མ་སྟོན་མ་ཟ། གུར་མ་རེད་ད། རུམ། རི་ཟོར་ཊི་ར། གུར་མ་རེད། གུར་ནང་ད་ང་ཉལ་ཡ་ཞེ་སར་ང་བུ་རུ་ལི་ཡིར་བསམ་གི་འདུག་ས་ནི་ཡོད། སྦྲུལ་དང་དེ་འདྲ་ཡོད་གུར་ར། ཉག་ཧ་ཐལ་དུ་ཨ་མ་ཡོད་ཀྱི་ཉག་ཉི་མ་གཉིས་དེ་ཡི་ཉི་མ་གཅིག་དེ་ཡི་ར་ཨ་ནི། འདོད་པ་ཧང་མ་སི་ལས་ཇོ་ཉང་གི་དེ་ངས་བྲོས་ཇོ། རེད་རེད་རེད། སྐྱིད་པོ་དང་ཨེ་འདྲ་མཉམ་དུ་དེ་འདྲ་ཏིས་ཅིག་ཅི་ལའུ་ཅི་ལ་སྐྱིད་པོ་དེ་འདྲ་དོ་མཚམས་མཚམས་དེ་འདྲ། ཨེ་སྐྱིད་པོ། ནང་ལ་བསྡད་བསྡད་ཡོད་པ་དང་སི་ཊེ་རེ་སི་དང་ཊེན་ཤན་དེ་འདྲ་མང་པོ་ཊེན་ཤན་ལས་ད་ཚོད་ལྟ་མི་ལ་ཡོད་པ་ར་ཡིན་ནའི་ནང་ལ་བསྡད་བསྡད་ཡོད་པ་ཕྱི་ལོགས་འགྲོ། ཕྱི་ལོགས་འགྲོ་ཨེགས་པི་ལོར་འགྲོ་བྱེད་བྱེད་ད་ཨ་གོ་ཡང་འགྲོ་སོ་སོ་དང་། ठीक है, ट्रैक पे आ जाएगा, गाड़ी ट्रैक पे आ जाएगी भाई। फिर उसके बाद दूसरा गाड़ी आ जाए, उस पे घुसेंगे, फिर जाएंगे, फिर और दूसरा आएगा। दूसरा गाड़ी आने में टाइम है अभी। आ जाएगा। अरे ड्राइवर आएगा ना, बहुत मोटरसाइकिल ड्राइवर नहीं तो जा बस को रख ली देंगे बस। कभी बस आएगा, कभी ट्रेन आएगा। ཁྱོད་མི་འདྲ་ཨ་མ་བསྟན་བཟང་རང་གར་ས་འདི་ང་ནི་ཆོག་མཆན་ལ་ཕོན་སྤྲད་རེད་སམ། ཕོན་སྤྲད་མ་རེད། ག་སྤྲད་རེད། བུ་ཁྲིད་མ་རེད། ད་ང་ཁ་ལ་ཕ་གི་ལ་མོ་ཅིག་ཀེག་ད་དུ་ཚོད་བྱས་ཨ་ནི་གཉིས་པ་དེ་འདྲ་མགྱོགས་བྲོས་པ། ད་ཡིན་ཐན་ཅི་ང་ལོ། ག་ཅི་དེ་ད་ངས་ད་ག་ཕ་གི་ལ་དེ་ང་དེ་གར་ས་DJI་ག་ཅི་དེ་བ་དེ་མའིག་ཅིག་དོད་ད་མའིག་འདི་ད་ཡ་ཁོ་འོ་དེ་མི་དེ་ལ་ཕོན་བཙོང་གི་རེད། ཨའི་ཕོན་དང་དེ་ཀན་ཏྲ་བཙོང་གི་ཨའི་ཕོན་བཙོང་གི་རེད། ཨ་ནི་ཨེ་འདྲ་སི་པི་ཀར་ཡོད་ཨེ་འདྲ་དེ་ནས་འགྲོ་ཊི་ཝི་དང་ཚང་མ་བཙོང་གི་རེད། མིག་སི་ཅར་དང་ད་ཀྲང་ཀྲང་བཙོང་གི་རེད། ངས་ད་ཞོན་ཡིན་པ་ག་ཉོ་ད་ད་དེ་འདྲ་གོ་ཅོ་དེ་འདྲ་ཉོས་ད་ག་ཉོ། ཁོ་ལ་ད་ཁོ་ལ་ད་ངོ་མ་ངས་ཉོས་ཡིན་པ། ཁོ་ར་ད་ཁོ་འདི་ད་ཆེ་ཤོས་རེད་ད་ཁོ་ལ་ཅིག་ཉོས་པ་ངོ་མ་ངས་15་ཉོས་ཡིན་པ་ཁོ་ར་པར་ཊི་ལ་རྒྱ་གར་ལ། བུ་མོ་ད་ལག་པ་བུ་མོ་མོ་ར་ལག་པ་ལ་ད་ལྟ་ཡོད་རེད། ཕོན་ཡོད་རེད་ཡ། अम्मा का हाथ में आईफोन नहीं है, बच्चे का हाथ में, लड़की का हाथ में कल देगा। अभी तो पापड़ बहुत बेलना बाकी है यार, अभी तो बहुत काम बाकी है। ད་ག་སེ་གི་ད་ག་ལ་བ་ད་དེང་སང་མི་དེ་ཚོ་ནི་ཨེ་འདྲ་གོ་དོ་ཡ་ཏིས་ཅིག་ཨོ་དེ་ངས་ད་ངས་འཁྲུངས་སྐར་ག་ཅིག་གཞས་གཉིས་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། ད་ཆུ་བོ་ཁོའི་གཞས་འདྲ་པིན་ཅིག་ག་བ་ལྟ་ཉན་མི་འདུག་ཨ། ང་བརྒྱ་དྲུག་བརྒྱ་བདུན་བརྒྱ་མ་ཞིག་ད་རྗེས་ལ་ངའི་གྲོགས་མོ་གིས་ངའི་པར་ཅིག་ཟེར་བྲ་འགྲོ་དེ་ཁྱི་ནི་པར་ཅིག་བརྒྱབ་པ་ག་འདྲ་ལྟ་ཡ། ཨ་ཅག་ལ་ཨ་ཅག་གོ་ཅ་ཊ་པ་ཊ་ཅ་ཊ་པ་ཊ་བྱས་པ་ཅ་ཊ་པ་ཊ། ཁོ་ལ་ཕན་ད་དེ་ཚོ་རང་ཞེ་དྲག་ལྟ་གི་མ་རེད། ད་ཁོ་ཚོ་གིས་ང་ཚོ་ཡིན་ན་ཕན་དེ་ཞེ་དྲག་ཟ་གི་མ་རེད་ཚོ། མེ་གི་འགྲོ་ད་སི་པའི་སི་རེ་མེན་ད་མ་ཕན་དེ་ང་ཚོ་སྡོད་དེ་མང་ཤོས་ཟ་གི་རེད། འདི་འགྲོ་དེ་ད་ད་ཅིག་སྐད་ད་རུང་ཅིག་སྐད་ཆ་ཅིག་བཤད་ད་ག་ནི་ཉན་དགོས་མི་པུ་ར་རྒྱུག་རེད། ད་འོ་བོད་དེ་ཡོད་འགྲོ་ལོས་དེ་ད་མེད་གྲོ་ཡོད་ཆུ་པོ་དེ་ལ་མི་ཚ་བ་ཏང་ལིང་རེད། བསྟན་འཛིན་བཀྲ་ཤིས་དེ་ལས་ད་དོ་ལ་ཡོད་གི་དེ་ཚོ་མིང་བོད་བོད་གི་ཅི་ལ། ཨ་བྷི་ཤེག་ལ་ཝར་མ། ཨ་བྷི་ཤེག་ཝར་མ་ད་ཁྱོད་རང་ཅིག་སབ་ཕོ་ལོ་ཡིན་ཟེར་ང་ཤི་ད་མ་རེད། ང་མཐོང་མི་འདུག་གོ་ད་ཨ་བྷི་ཤེག་ཝར་མ་འགྲོ། ཡི་གེ་ཅིག་ཏོ་ཡི་མིང་ཐུང་ད་བསྟན་འཛིན་བཀྲ་ཤིས་བདེ་ལེགས་སུ་ཡིན་ན་མ་སྟ་བསྟན་འཛིན། བསྟན་འཛིན་ཀ་ཛ་བཀྲ་ཤིས་བདེ་ལེགས། བསྟན་འཛོམས་བཀྲ་ཤིས་བདེ་ལེགས། ད་མི་ཤེས་མ་གོ་འདི་མཐོང་མ་ད་བས་ཀ་དར་ཁན་དེ་གཅིག་པར་དང་། ཚེ་རིང་123452་ལ་སོགས་པོ་ད་ལབ་ཚེ་རིང་རེད་ཤག་ནས། ཨ་མ་ཚ་བ་ལ་འོང་རྒྱུ་ཆུ་ལོག་ཆར་པ་རྒྱག་དུས་ནང་ལོགས་ཚ་དུས་ད་ང་ཚོ་སེང་ཚེ་རེད་ར། འོ་དེ་ད་ང་དེ་ད་ལྷོད་ལྷོད་འགྲོ་ཅི་ར་ཡ་སྤུ་གུ་ནི་ཚང་མ་ཉལ་ཚར་སི་ར། ཨ་ལས་སང་ཉིན་གུང་སེང་ར། ད་ང་ཚོ་སེང་ཚེ་ད་གི་ཉིན་གུང་རྒྱབ་བཏང་ར། ཨ་ནི་གུང་སེང་ར། ཨ་ནི་ཚ་ཡ་ད་དེ་ལའིབ་ཅིག་འགྲོ་ཤ་བར་ཁྲི་ལས་དེ་ལ་ཅིག་སྐད་བཏང་བྱས། ཨ་ནི་ད་ཉལ་ཚར་ནས་ཁྱོད་ཉལ་ཚར་ཡིན་ན་མེད་ན་བསམ་ས། ཉལ་མེད་ང་ཧྥ་ཉལ་ལ་མེད། ཨོ་སོང་ཧ་བཀྲ་ཤིས་བདེ་ལེགས། ཚེ་རིང་123། ཨ་ད་ཀའོ་ལིབ་ལིབ་འགྲོ་མང་པོ་ཞིག་སྟོན་ས་ཞིག་ཨ་ནི་སྐུ་ཞབས་ལབ་སའིན། ཨ་ལས་ལབ་སའིན་རེད་འདི། འོ་འདི་ཀའོ་ལིབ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 ་འདི་ལབ་སའིན་རེད། ཨོ་ཨེ་འདྲ་བྱེད་ཤེས་རེད། ཨེ་འདྲ་བྱེད་ན་ཀོ་རི་ཡན་ག་ཅིག་ལབ་སའིན། ཨ་ལེ་ད་ང་འདི་འགོ་ཚུགས་མི་ད། ཁ་སྤྲུལ་བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། མི་ཕལ་ཆེར་ཉལ་ཚར་ཡིན་ཟེར། མི་ཕལ་ཆེར་རེད། མི་ཕལ་ཆེར་དེ་ཨིན་སི་ཊ་ལ་ཞེ་དྲག་ལིང་བར་ད་ཨིན་སི་ཊ་ལ་སྐད་ཆ་ཏིས་ཅིག་ཅིག་ཡ་མཚན་ཅིག་བཤད་ད་ཨ་ནི་པུ་ར་ལིང་བར་དེ་ལ། ཨ་ནི་ཁྱེད་རང་ཚོ་ལ་སྐད་ཆ་ཅིག་ལབ་དགོས་བསམ་སོང་། དེ་ལས་དེ་ཡང་ཁྱེད་རང་གིས་ང་ཚོ་ད་ལྟ་གི་ང་ཚོ་མི་གི་ལའིབ་བྱོས་ར། ད་ལྟ་ང་ཚོ་མི་གི་ལའིབ་འདི་ལ་གདོང་འདྲེ་གི་ཁྱི་རེད་ལབ་ཡ་དེ་དེ་ཅིག་བྱེད་ཀྱི་ཡོད་ཀྱི། མི་གི་ལའིབ་གདོང་འདྲེ་གི་ཁྱི་རེད། ད་ལྟ་གདོང་འདྲེ་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་ད་ལྟ་དུས་ཚོད་དེ་མི་དེ་ཚོ་ལ་གདོང་འདྲེ་གི་འདི་ཁྱི་འགྲོ་གི་རེད་ལབ་ཡ་དེ་དེ་ཧ་གོ་མྱོང་སྒྲུང་དེ་དེ། ཨ་ལེ། ཨ་འདྲེ་འགྲོ་དེ་དེ་དོ་ཡ་ངོ་མ་ངོ་མ་སྒྲུང་དེ་དེ་དོ་ཡ་གདོང་འདྲེ་གི་མི་ཁྱི་འགྲོ་གི་ལབ་ཡ་འགྲོ་ད་གདོང་འདྲེ་སྒྲུང་དེ་བོ་ཤེས་ཀྱི་ཁྱེད་རང་ཕ་གི་སྤོན་ཊ་ལ་བྱུང་རྒྱུ། ཨ་མ་བསྟན་བཟང། Happy weekend and have a great day. ཐུགས་རྗེ་གནང་། བསྟན་ཀུན་སྐྱིད་ལགས། གྲགས་པ་བཀྲ་ཤིས་བདེ་ལེགས། སྤོན་ཊ་ལ་གདོང་འདྲེ་སྒྲུང་འགྲོ་ཡོད་མ་རེད། ཡོད་མ་ང་ཧ་མེད། སྤོན་ཊ་ལ་གདོང་འདྲེ་བཅས་མེད་ས་ར། གདོང་འདྲེ་ཡོད་ཉི་མ། ལྷ་འགྲོ་རྒྱག་ཡོད་ཟེར། སྤོན་ཊ་ལ་ལྷ་འགྲོ་རྒྱག་ཡོད་ཟེར་ད་གདོང་འདྲེ་འགྲོ་ཡོད་ས་མ་རེད། ཉི་མ་ཉི་མ་དུས་ཚོད་མང་པོ་ཡོད་རེད་ལབ་བརྗོད་མྱོང་། གང་ལྟར་ཨ་ནི་ང་སྒྲུང་ཚང་མ་དྲན་པ་ཡོད་རྗེས་སུ་ཞུ་མྱོང་། ཨ་ནི། གྲགས་པ་བཀྲ་ དྲན་པ་ཡོད་སྐྱོ་ཆགས་སོང་། ལེགས། སྐལ་བཟང་ལ་བཀྲ་ཤིས་བདེ་ལེགས། ཚེ་ཆོས་སྒྲོན་ལ་བཀྲ་ཤིས་བདེ་ལེགས། ད་ངས་དེ་གི་ཁ་ནས་གདོང་འདྲེ་སྒྲུང་ཅིག་ཉན་བཅུག་བསམ་ས། ད་ཡང་མོ་ར་གདོང་འདྲེ་སྒྲུང་ཤེས་ཀྱི་མེད་ས། གདོང་འདྲེ་སྒྲུང་ཤེས་ཀྱི་མེད། ཨ་མ་བསྟན་བཟང་ལ་བཤད་ད། ཅིག་ཧ་གོ་ཡིན་ན་ད་ཅིག་ལ་ས། མི་གི་མི་ཚེ་གདོང་འདྲེ་ཁྱི་འགྲོ་ལ་ཅིག་ལན་པའོ་འདི་ལ་ད། ཧོ་མ་ཨེ་འདྲ་ཅིག་བྱུང་འདུག་ཨ་ཡ། ཧོ་མ་མི་ཅིག་ཡོད་ས་ར། མི་ཅིག་ག་རེ་ཟ། གསང་སྤྱོད་ཅིག་ན་ཆབ་གསང་དང་འགྲོ་འདུག་གསང་སྤྱོད་ཆབ་གསང་དང་འགྲོ་འདུག་གསང་སྤྱོད་ཆབ་གསང་དང་འགྲོ་མ་བཅད་དོན་ཡིན་ད་ཡ། མ་མི་ངའི་པཱ་ལགས་ཀྱིས་བཤད་མྱོང་ད། མི་དེ་མ་བཅད་དོན་གོ་མ་རེད་ས་ད། ཕྱི་ལོགས་སྒུག་བསྡད་མཁན་དེ་སྒུག་བསྡད་འདུག་ཡ། སྒུག་བསྡད་རེད་ས། ད་ཁོ་དོན་ཅན་ཡོད་མ་རེད་ད། ཁོ་ཚོ་ལ། ཁོ་ཡི་སྒོ་ཕྱེ་དང་སྒོ་ཕྱེ་དང་ལ། ཁྱོད་རང་ག་རེ་མ་དོན་ཅན་མི་འདུག་སྒོ་ཕྱེ་དང་སྒོ་ཕྱེ་དང་ལ། ཁོ་ནང་ལོགས་རྐུབ་སྟེགས་རྒྱག་ཤོག་མི་དེ་དོན་ཅན་མ་རེད་ས། རྗེས་ལ་ཁོ་ཚོ་སྒོ་ཕུད་རྒྱག་བཏང་སྒོ་ཕུད་རྒྱག་བཏང་ཅི་སྒོ་ཕྱེ་དང་ཕུད་རྒྱག་སྐོར་བཏང་དང་སྒོ་བཅག་ཤག་ཟེར་ར། ཅིག་ལྟ་དུས་ར། དེ་ཡ་གསང་སྤྱོད་ཀ་ཅིག་དེ་ཆབ་གསང་བཏང་ས་ཆོག་དེ་སྐོར་བཅག་ཤོག་ཟེར། བཅག་ཤོག་ལ་ཟེར། སྐོར་བཅག་ཤོག་ཟེར། ཁ་ར་ནང་ལོགས་ནས་ནི་རྐུབ་སྟེགས་རྒྱག་ཤོག་ལ་ཟེར་ར་ཡ། ཨ་ནི་མི་དེ་ནི་མཐོང་ཡ་སྐོར་ཡོད་མ་རེད་ཟེར། ཨ་ནི་ཁོ་ཚོ་ཁང་པ་བརྗོད་ར་ཐོག་ཁ། ཁང་པ་ཐོག་ཁ་ག་ནས་ད་མི་དེ་ཆབ་གསང་ནས་ཆབ་གསང་བཏང་སྡོད་དུས་ག་ལ་ལྷ་འདྲེ་གི་གསང་སྤྱོད་ནང་ལོགས་ནས་འཐེན་འདུག་མི་དེ་ལ། ཨ་ལས། ནང་ལོགས་ནས་པའིབ་ནས་མར་འཐེན་ཤོག་ད་འཐེན་བྱས། ཨ་ནི་ཁོ་ཚོ་གི་ད་ལྟ་ག་རེ་ཟ་ད་ཁང་པ་འགྲོ་རྒྱུ་ར་བིལ་ཌིང་གི་ཕྱི་ལོགས་གེ་ཊི་ཡོད་ར། མེན་གེ་ཊི་མེན་གེ་ཊི་གི་ཕྱི་ལོགས་ལ་ཇ་འཐུང་ཁང་དེ་འདྲ་ཡོད་ས་ར། ཇ་འཐུང་ཁང་དེ་འདྲ་ཡོད་རེད་ས། ཚོང་ཁང་རོགས་གཅིག་སང་དེ་ཡོད་ས། ཨ་ནི་འོ་དེ་ཚོ་གི་ད་ལྟ་མི་དེ་དེ་ནི་མ་ནི་རྒྱུག་ཤར་གློད་ནས་ལག་པ་ལ་ཟོམ་པ་ཡོད། ཟོམ་པ། ཟོམ་པ་གཉིས་ལག་པ་ལ་འཁྱེར་ནས་ཕྱིན་ནས་ཟོམ་པ་གཉིས་རྐང་པ་གི་བསྡམས། མཇིང་པ་ལ་ཁུར་ནས་ལ་རྒྱུག་ནས་འགྲོ་རེད་ས། དེ་ནི་མ། དེ་ཟ་ཁང་དེ་ནི་མ་འགྲོ་རེད་ས། སྐད་ཁོ་ར་རྒྱག་ནས་མི་བསྡད། ཨ་ནི་གང་ནང་ཚོ་པཱ་ལགས་ཁོ་ཚོ་གང་མ་སྐུ་སྲུང་མ་མི་ར། པཱ་ལགས་ཁོ་ཚོ་གང་ལ་ལྟ་དེ་ལྟ་ད་མི་མི་འདུག་དེ་ནི་མ་གསང་སྤྱོད་ཡིག་ཁང་དེ་ཕོ་ར་བཅག་ཤོར་ས་ཆེན་པོ་དཔེ་ག་རེ་ཡིན་ན་བསམ་འདུག་ཡ། རྗེས་ལ་མར་འགྲོ་ད། མར་འགྲོ་དུས་གེ་ཊི་ཕྱེ་གེ་ཊི་ཕྱེ་དུས་ཕྱི་ལོགས་ཇ་ཁང་རོགས་ཅིག་ཡོད་རེད་ས། ཇ་ཁང་ཆུང་ཆུང་ཅིག་བཟའ་ཚང་གཉིས་ཇ་ཁང་རོགས་ཅིག་འདུག་ཡོད་རེད་ས། ཕ་གི་ལ་སྐད་ཆ་དྲིས་ས། དེ་ནས་མར་མི་འགྲོ་མཁན་མཐོང་ས་ཡིན་ལབ་ས། ཨོ་ཨོ་ལབ་ས། མི་ཕྱུ་པ་གོན་རྒྱུ་ཅིག་ལ་མཇིང་པ་ལ་ཟོམ་པ་ཡིན་འདྲ་བསྡམས་བྱས་དེ་ནས་མར་རྒྱུག་ཤར་གློད་འགྲོ་ས་ལ་སྐད་ཁོ་ར་རྒྱག་ནས་རྒྱུག་ནས་ཁོ་ར་འགྲོ་ས་ལབ་ས། ཨ་ནི་པཱ་ལགས་དང་ཁོ་ཚོ་མི་ཁ་ཤས་བྱོས་ཁོ་ཚོ་ཚང་མ་འཚོལ་ག་འགྲོ་ཡིན་ས། དེ་མི་དེ། ཁོ་མི་དེ་བྲོས་ས་དེ་མ་རེད། ས་ཁྲ་སྒང་འགྲོ་ར་ཕ་ཡི་སྤང་འགྲོ་བྱོས་ས་ད་ཡིན་ན། ངས་སྔོན་མ་དེ་རེད་ད། མི་རོ་ཤི་མི་གྲོངས་མི་དེ་བྱས་ན་ཨ་ནི་ཤ་གཏུབ་བྱས་བྱ་རྒོད་ལ་སྤྲད་ཀྱི་ཡོད་རེད་ད། སྔོན་མ་དེ་ཚོ་བྱ་རྒོད་ལ་སྤྲད་ཀྱི་ཡོད་རེད་ད། བྱ་རྒོད་ལ་སྤྲད་འོ་དེ་འདྲའི་ས་ཆ་ཡོད་རེད་ས། དགོང་དག་མཚན་དེར་པཱ་ལགས་འོ་དེ་འགྲོ་ད་འགྲོ་ནི་ད་ཕ་ཉལ་ཡོད་མ་རེད། དགོང་དག་ཚུར་ལོག་སླེབས་ད། ལོག་སླེབས་མི་དེ་རྦད་དེ་ཁོ་རང་བརླག་རེད་ས་མི་དེ། ཉི་མ་ཞིག་ག་ད་ནི་སང་ཉིན་ཞོགས་ཀས་ཆ་རེད། ཞོགས་ཀས་ཆ་བ་དེ་པཱ་ལགས་འོ་དེ་འཚོལ་ག་འགྲོ་རེད་ས། ཕ་གི་ལ་ཁོ་གི་མིང་དེ་བོས་རེད་ས། ད་མི་དེ་མིང་འགྲོ་ད་ག་རེ་འགྲོ་བྱས་ན་དཔེ་བྱས་ན། བསྟན་པ་འགྲོ་བྱས་ན་བསྟན་པ་ཚེ་རིང་འགྲོ་བྱས་ན། ཨོ་བསྟན་པ་ཚེ་རིང་ཅོ་བསྟན་པ་ཚེ་རིང་ག་བ་ཡོད། ཅོ་བསྟན་པ་ཚེ་རིང་ག་བ་ཡོད་རེད་དེ་གང་ཚང་ཚེ་ཟེར་འདི་རྡོ་ཕ་བོང་ཆེན་པོ་དེ་འདྲ་ཡོད་རེད་ས་ཕ་གི། ཅོ་བསྟན་པ་ཚེ་རིང་ག་བ་ཡོད་རེད་སུ་མ་ཡ་ཆེ་པོ་མ་རེད་ས། ཨ་ནི་འདི་ནི་ཚེ་མ་གཅིག་གཉིས་འཚོལ་ག་འགྲོ་བྱས་རྙེད་མ་རེད་ས། ཨ་ནི་ཅི་ལ་ཞབས་བརྟན་བྱེད་ས། ཞབས་བརྟན་བྱེད་མོ་འགྲོ་རྒྱབ་བྱེད་ད། ཁོ་འདུག་ལབ་རེད་ས། ཁོ་ཕ་གི་རང་འདུག་ལབ་རེད་ས། ག་རེ། དེ་འོ་དེ་ཁོ་རང་ད་ལྟ་ཁྱེད་རང་ཚོ་ཚེ་ས་རང་ལ་ཁོ་འདུག་ལབ་ས། ཚེ་ད་ལབ་རེད་ས། ཚེ་ད་ལབ་འགྲོ་ཡང་ཁོ་ཚོ་ཚེ་ག་འགྲོ་ཞབས་བརྟན་དེ་འདྲ་བྱེད། ཁོ་ཚེ་ག་འགྲོ་བྱེད་ས། རྗེས་ལ་ཁོ་ཕ་ལོང་གི་བར་ལ་བསྡད་སྡོད་ས། ཕ་ལོང་ནང་ན་བྲག་ཆེན་པོ་དེ་འདྲ་འདུག་བྲག་ཆེན་པོ་བར་ལ་འོག་སྡོང་དེ་འདྲ་ཨེ་འདྲ་ཞིག་ནང་ཁོ་བསྡད་སྡོད་ས། སྐད་ཆ་མ་བཤད། མཐོང་ན་སྐམ་པོ་ཆགས་རེད། སྐམ་པོ་ཡོད་མི་དེ། གདོང་པ་ཚང་མ་སེ་ཕག་ཕག་འདྲ་ཆགས་དུས་ན་ཁོ་ཚོ་ཁོ་པཱ་ལགས་ཁོ་ཚོ་ཁོ་གཟིམ་མི་ཁྲིད་ནང་ལ་ཁྲིད། ཨ་ནི་ཞབས་བརྟན་འདྲ་བྱེད། ཨ་ནི་རྗེས་ལ་ཁོ་སྐད་ཆ་བཤད་ཀྱི་འདུག་ལ། རྗེས་ལ་སྐད་ཆ་བཤད། ཁྱོད་ག་ཅི་ཟེར་ལབ་ད་ང་གསང་སྤྱོད་ནང་ཆབ་གསང་བཏང་བསྡད་ལབ་འདུག་ས། ཧོབ་ཏེ་མེ་འོ་ཅིག་ལ་ནག་ཐུམ་ཅིག་ལབ་འདུག་ས། ག་འདྲ་འགྲོ་མ་འགྲོ་མ་སོང་། ང་བས་གསང་སྤྱོད་མ་འཐེན་བཞག་ལབ་འདུག་ས། གསང་སྤྱོད་ནང་འཐེན། ཨ་ནི་ཁོ་རྒྱུག་འགྲོ་ད། ཨ་ནི་རྒྱུག་དུས་ལ་ཕ་གི་ལ་ཅིག་མི་རིང་པོ་འདྲ་ཞིག་སླེབས་འདུག་ས། ནག་པོ་ཅོབ་ཅོབ་འདྲ་ཅིག་གོན་རྒྱུ་འདྲ་ཅིག་ཨ་ནི་ཁོ་ཁང་པ་ཞིག་ནང་སྒྲུག་བཞག་འདུག་ས། ད་ཁང་པ་འདི་ཡོད་མ་ད་བྲག་འདྲ་དེ་བ་ལ་བཞག་ཡོད་ཟེར། ཁོ་ཕ་གི་བཞག་ཨ་ནི་གྲོད་ཁོག་ལྟོགས་འདུག་ལ། ད་ཁོ་གྲོད་ཁོག་ལྟོགས་འདུག་ལ། དེ་ལ་སྐྱེ་དམན་དེ་སྒོ་ཁ་ལ་ཨེ་འདྲ་བྱེད་ས། རས་ནག་པོ་དེ་ཨེ་འདྲ་བྱེད་ཤོབ་ལ་ཨེ་འདྲ་སྐྱོ་བ་དེ་ལ་ཁོ་གྲོད་ཁོག་རྒྱག་འགྲོ་འདུག་ཟ་ཡ་བཏུང་ཡ་འདྲ་སོ་རྒྱབ་ནས་ཟ་ཡ་རོགས་ཁེ་བོ་ཞུ་རྒྱུ་ལོ་ཟེར། ཨ་ནི་ཡང་ཉི་མ་ཉིན་གང་བསྡད་བསྡད་ཤག་ཡང་ཁོ་གྲོད་ཁོག་ལྟོགས་འདུག་ལ། ད་སྒོ་ཁ་ལ་འདྲ་ཟེར་ནག་པོ་འདྲ་ཅིག་འདྲ་གཡོ་གི་འདུག་ཟེར། འདྲ་གཡོ་བ་དེ་ལ་འདྲ་འདྲ་བྱས་ནས་བཤད་འདུག་མ་ད་པཱ་ལགས་ཁོ་ཚོ་ལ། ཨ་ནི་ངས་ཁྱོད་ཚོ་ང་དགོང་དག་ཚ་ལ་རེད། ངས་ཁྱེད་ཚོ་ཚང་མ་མཐོང་གི་འདུག་ལ་ཟེར། ངའི་པཱ་ལགས་མིང་ཚེ་རིང་ར་ཡ། ཚེ་རིང་ཡར་འཕེལ་ལབ་སྟངས་ཚོ་མི་གྲོངས་ཚར་གྱི་མིང་དུ་བོས་མ་ད་ཡིན་ཡང་མ་བོས་མོ། ངའི་པཱ་ལགས་མིང་ཚེ་རིང་ཡར་འཕེལ་ར། ངའི་པཱ་ལགས་སྐུ་སྲུང་དམག་མི་ར། ད་ཕྱུ་པ་རུ་ཁུ་མེ་སྟག་དུ་ཁྱེད་ཀྱི་འགྲོ་གི་ཡོད་ཟེར་ལ། ཚེ་ག་འགྲོ་དུས་ཁྱོད་རང་ད་ངའི་འགྲམ་ལ་སླེབས་ལབ་ཟེར། ངའི་པཱ་ལགས་ལ། ངས་ཚེ་རིང་ཡར་འཕེལ་ཨེ་ཚེ་རིང་ཚེ་རིང་ལ་ཡི་ལབ་འདུག་ཟེར། ངས་ཁྱོད་རང་ལ་ཁ་ཐོན་ཁྱོད་ལག་པ་ཟིན་མི་ལབ་ཟེར། ལག་པ་ཟིན་ནས་ཁྱོད་ལྟ་གི་མི་འདུག་ལབ་འདུག་ཟེར། ཁྱོད་ང་ལ། ངས་ཀྱི་ཚེ་རིང་ང་བསྡད་ཡོད། ཚེ་རིང་ང་བསྡད་ཡོད་ལ་ལག་པ་འཐེན་གྱི་ཡོད་ལབ་འདུག་ཟེར། ཁྱོད་རང་ངའི་ལག་པ་ལས་ཟིན་གྱི་ཡོད་འཐེན་གྱི་ཡོད་ལབ་འདུག་ཟེར། འཐེན་གྱི་ཡོད་ལབ་འདུག་ཟེར། ཁྱོད་ང་ལ་ལྟ་གི་མི་འདུག་ཡག་པོ་ར་རྒྱག་གི་མི་འདུག་ཝའི་ང་བསྡད་ཡོད། ཁྱོད་རང་མདུན་ལ་འདྲ་ཡོང་གི་ཡོད་ལབ་འདུག་ཟེར། ཁྱོད་རང་མདུན་ལ་འོ་ཤེས་ས་ར། ཁོ་སེམས་པ་ཡིན་གྱི་ར། ཁོའི་སེམས་པ་དེ་དུ་ཡིན་གྱི་ར་ག་འདྲ་ར། ལྷ་འདྲེ་ཡིས་ཁྱེར་ལབ་འདུག་ལྷ་འདྲེ་དེ་རིགས། ཤི་འདྲེ་ད་ཤུབ་སྟེ། སྤྱིར་བཏང་ནས་མི་ལ་གནོད་པ་ཤུགས་ཆེན་པོ་འགྲོ་ནས་ཤི་འདྲེ་དང་གསོན་འདྲེ་ལབ་འདུག་ཤི་ཚར་རྒྱུ་གི་གནོད་པ་འགྲོ་སྐྱེལ་བྱེད་ན། མི་ཤི་ཚར་རྒྱུ་གི་གནོད་པ་སྐྱེལ་བྱེད་ན་དེ་ཏུ་ལེན་ལས་སླ་པོ་འདུག་ཨ། ཤི་འདྲེ་གི་ཁ་ཅིག་མི་དེ་ཤི་ཚར་ར་དེ་སེམས་པ་བཀུག་གི་ཡོད་ར། གསོན་འདྲེ་ལབ་ཞུ་དང་མི་མ་ཤི་བྱས་ད་དུང་མི་ལ་གནོད་པ་སྐྱེལ་གྱི་པ་ཝར་དེ་འདུག་ཨ། ཁ་ཤས་ལ་ཨ་ནི་མི་ལ་གནོད་པ་སྐྱེལ་མི་དེ་ལ་སྡུག་ཅག་སྡུག་ཅག་བྱེད་དང་ད་འོ་དེ་ཏུ་ལེན་དཔེ་དཀའ་ལས་ཁག་པོ་འདུག་ཨ། ཁོ་མི་དེ་ཤི་ཡོད་མ་ར། མི་དེ་སེམས་བཀུག་ཐུབ་མི་འདུག་ཨ། འོ་དེ་མི་དེ་ལ་ཤི་འདྲེ་ཅིག་གིས་དེ་བྱེད་དོ། འོ་དེ་འདྲ་བྱུང་རེད་ས། ཉེ་ཆར་ཡང་ཉི་མ་ཁ་ཤས་ཤིག་སྔོན་ལ་ཡང་ཨེ་འདྲ་འགྲོ་ཆོག་བྱུང་འདུག་ཨ་ཡ། ད་དེ་འདྲ་ང་ལམ་སང་གོ་ཡི་ཆ་འོ་ཡོད་རེད་ལབ་ཆོག་ང་ཚོས་ཀྱི་ལྷ་མཐོང་ཡོད་མ་ད། ང་ཚོས་ལྷ་མཐོང་ཡོད་མ་རེད། གདོན་འདྲེ་ཡོད་པ་རེད། མི་ཁ་ཤས་ལ་འདུག་གདོན་འདྲེ་ཡོད་རེད་བསམ་གི་བསྡད་ལ་བསམ་གི་འདུག་ལབ་ཡོད་ངས། གདོན་འདྲེ་ལབ་ན་དེ་འདྲ་དེ་ཡོད་མ་རེད། ཛོམ་བི་འདྲ་བ། ཨ་འདྲ་འགྲོ་རྒྱུ་དེ་ཡོད་མ་རེད་ད། མི་ཁོ་ར་མི་ཁོ་ར་གདོན་འདྲེ། ཨ་ནི་སེམས་པ་ནང་ལ་འདྲ་མ་འདྲ་མཐོང་ཡ་འདུག་མཐོང་གི་འདུག་ཨ། སོ་སོ་སེམས་པ་འདྲ་མ་འདྲ་བསམ། ཨ་ནི་དངོས་གནས་ཀྱི་མཐོང་ཡ་མཐོང་གི་འདུག་ཨ། ང་འདྲ་བོ་ཅིག་ནས་ངོ་མ་ང་ཐེངས་མ་གཉིས་མཐོང་མྱོང་ད། ངོ་མ་ང་ཚོ་སློབ་གྲྭ་གཅིག་ལ་ང་ངོ་མ་བསྡད་དུས་ཙམ་པ་ངས་སྒྲུང་བཤད་ཡིན་པ། ངོ་མ་ང་དངོས་གནས་སློབ་གྲྭ་གི་དུས་ང་འཛིན་གྲྭ་བདུན་པ་ཡིན་ཚེ། Last minute ད་ལྟ་ང་ཚོ་ཨེགས་སྤུ་གུ་འགྲོ་གི་ཡིན་ན་ཚང་མ་ཧ་གོ་བ་སྒྲུང་འདི་དེ་ཉིན་མང་ཆེ་བཤད་ཚར། ང་འགྲོ་བྱས་ན་ཨ་འདྲས་ང་ཚོ་སློབ་གྲྭ་གི་འདུག་ད་སློབ་གྲྭ་མིང་ལབ་ཀྱི་མེད། ང་སློབ་གྲྭ་མང་པོ་ལ་འགྲོ་ཚར་ད། སློབ་གྲྭ་ལ་བུ་མོ་ཉལ་ཁང་ཡོད་ར། བུ་མོ་ཉལ་ཁང་ལ་ཨ་ཡོད་ད། དེ་དཀྱིལ་ལ་ང་སྐད་འདར་སྐད་འདར་ད་གློག་དེ་ངའི་རྩ་ལ switch off on དེ་ང་རྩ་ལ་ཡོད་ད། དགོང་དག་སི་གཅིན་པ་ཞིག་བཏང་གཅིན་པ་ཅིག་བཏང་ག་འགྲོ་བསམ་ས་ཡིན། གཅིན་པ་ཤོར་འགྲོ་ཅིག་ཟེར་མིག་གིས་འདི་སྟ་ཡིན་པ་ཡ། གློག་སྤར་བཞག་དུས་ངའི་ཁ་ཐུག་དེ་ལ་ར་གློག་ཅིག་སྤར་བཞག་དུས་འདི་བྱེད་ཡིན་ལས། ངས་བསམ་ས་ཨོ། ད་ལྟའི་བུ་འདི་ཡི་གེ་སྦྱང་མཁན་ཡོད་ས་རེད་བ་བསམ་ས་རེད། ཨ་ནི་ཨེ་འདྲས་ཅིག་མ་ཉེ་དྲིན་ཨེ་འདྲས་བསྟན་པ། ཨ་ནི་ང་ཚོ་གི་སློབ་གྲྭ་རྒན་བདག་བུ་མོ་བྱོས། སློབ་སྦྱོང་དཔེ་ཡག་པོ་དང་བུ་མོ་དེ་འདྲས། ཏེ་ཅུ་དང་ཨེ་འདྲས་སའིཌ་གི་བུ་མོ་བྱོས། མ་ཨེ་འདྲས་ཅིག་ལ་དེབ་སྣ་ཁ་གསུམ་བཞི་ཨ་ནི་ཚང་མ་བཀྲམ་ནས་བཞག་ཤག་ལ། ཨ་ནི་ཁ་སྤུ་ལོག་ནས་མ་ཨེ་འདྲས་ཉལ་གི་ཡོད་ཡ། ཁ་སྤུ་ལོག་ནས་མ་ཉལ་རྐང་པ་བརྒྱབ་ནས་ཨེ་འདྲས་ལངས་གི་ཡོད་ཟེར་ཨེ་འདྲས་བྱས། མོ་ཡི་གེ་བྲིས་ཏེ་ཤི་བུ་མོ་དེ་ཁ་མ་ལོག་ར་ཡི་གེ་བྲིས་ཏེ་ཐུབ། ཨ་ནི་དགོང་དག་ད་དེ་ལ་མང་པོ་ཅིག་གིས་ཨ་ནི་ཧའི་ཧའི་ཧའི་ལབ་འདུག་ར། འདི་ཚང་མ་ང་ཚོ་ད་ལྟ་སྒྲུང་བཤད་འདོད་ར། ཨ་ནི་ཁྱེད་རང་ཚོ་མིང་དང་འདི་ཚོ་བོས་ར་འདུག་དགོངས་འགལ་མེད་པ་ཞུས་ལབ་ར། སྒྲུང་འདི་བཤད་བཞག་ར། བཀྲ་ཤིས་བདེ་ལེགས་ད་མང་པོ་ཡོད་པར་ད་ལོ། ཨ་ནི་དེ་ཡང་གི་ཅིག་ཕོ་ལོ་ཡིན་ས་རེད། ཨ་ནི་ཨ་མ་བསྟན་བཟང་གི་ཕོ་ལོ་ཡིན་ས་རེད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཡོད་ལ་ཡ། ད་ང་ཚོ་ཅིག་ལའིབ་དེ་ལྟ་ག་ལ་གི་འདི་ཚང་མ་ལ་ཨིན་ཊ་རེ་སི་དཔེ་ཡག་པོ་ད་སྒྲུང་འདི་ལ། ཨ་ནི་དོ་བདག་མིང་དང་འདི་ང་བོད་མི་མེད་ར་ང་རང་ལ། བྱུང་ཡོད་དེ་འདུག་བྱས་བཤད་ཡོད་ར། ཨ་ནི་ད་དགོང་དག་ལ་དུ་ཡ་དོང་འགྲོ་རུང་འགྲོ་བཤད་ན་དེ་སྐྱིད་པ་ཏོ་ཡ། དེ་ཞེ་ཡེ་རོ་ཆེ་ད་ག་དེ་སྒེའུ་ཁུང་འགྲམ་ལ་ཁོ་དེ་ཡོད་ད་ག་དེ་དེ་སྒེའུ་ཁུང་འགྲམ་ཁོ་ར་ཡོད་དེ་དེ། འུ་ལ་ཅི་རེ་རེ་ཅི་འཇིགས་པ་ལ། ང་དང་པོ་ཡ་དང་པོ། དང་པོ་ང་ཉལ་ཡིན་ད་ར། ཨ་མ་ད་ཊི་ཝི་ལྟ་ད་ར། ཊི་ཝི་སྐད་གོ་འདུག་ད་ང་ནམ་རྒྱུན་ནས་ཊི་ཝི་སྐད་གོ་ན་གཉིད་ཤོར་གི་མེད་ཡ། ཊི་ཝི་སྐད་གོ་འདུག་ར་ནས་ཡ་གཉིད་ཡ་ཨ་འདྲས་འདྲ་ཤོར་ཚར་འགྲོ་རེད་ཤི་ད་ང་། གཉིད་ཤོར་ཚར་ཟེར་ར་ག་གཉིད་ལམ་བཏང་ཟེར་ཡ་སོང་ཡོད་ཡ། ང་ཡ་ག་རི་ཅིག་ན་ཊེག་སི་ནང་འགྲོ་དུས་ཤི་ར། ཊེག་སི་ཌ་རའི་ཝར་འདི་ཡ་ཨ་ནས་ཤིན་གཉིད་ཚོ་གེ་དེ་ཤིན་ཤིན། གཉིད་ཚོ་གེ་དེ་ད་ང་ཡ། ང་སྐྱིད་འདུག་ང་འདྲ་གི་མི་དེ་ལ་ང་ཊྲའི་ཅིག་ཨ་ཅིག་བ་ཡ་བ་ཡ་བ་ཡ་ལབ་འདུག་ར། ཨ་མ་གི་ལ་ན་ང་གཉིད་ལོག་རྒྱག་ལ་སི་ཡ། བ་ཡ་བ་ཡ་ལབ་འདུག་ར། ང་རི་ད་ཤི་ཡ་རེ་ཤི་ལ་ནི་ཡ། ང་ལག་པ་ཨེ་འདྲ་ཞིག་ཉར་དུས་ན་ཁ་ཡིན་ན་ཧ་མ་སི་ཡ། ཨེ་འདྲ་བྱིན་འདུག་ར། མི་གཅིག་ཨེ་འདྲ་བྱིན་འདུག་ར། ཨེ་འདྲ་བྱིན་ནི་འཇུ་གི་འདུག་ཨེ་འདྲ་བྱིན་ཤུགས་ཆེན་པོ་ཞིག་འཇུ་དུས་ང་བ་ཡ་ལ་ཐུག་མི་འདུག་ཤུགས་ཆེ་ར་འཇུ་འདུག་ར། ངས་ངའི་ཨ་མ་ཡི་གཉིད་ལོག་རྒྱག་སོང་ས། ང་ཨ་མ་མ་བ་ཡ་མ་མ་ལ་སོང་ས་ར། ཨ་མ་ལམ་སང་ང་ཀྲུག་ཀྲུག་དང་ལངས་ས། ཁ་ཅིག་ལ་སི་ར། ཨ་མ་ལག་པ་ཧ་ཅིག་འཇུ་ཡོད་ལན་པ་ཉིད་ཀྱི། ང་བ་ཡ་བ་ཡ་ལ་དེ་ཨ། ང་ག་དུས་འཇུས་སོ་ལ་སི་ལག་པ། ཨ་ལན་པ་འཇུ་སོང་ང་འདྲེ་ནེམ་གི་འགྲོ་ཚོ་ལས་ལན་པ། ང་དེ་དུས་ཀྲུང་ཧྭ་ནང་གི་གྱོན་གྱོན་བ་ཉལ་ཡོད་ར། དེ་ཡི་སི་ཊའིལ་ལ་ཊི་ཝི་ཀྲུང་ཧྭ་པི་བཞག་དོ་ཉེ་ཏོ་ཏོ་ཡ་ལ་ཀྲུང་ཧྭ་གྱོན་བ་འགྲོ་ཡི་གྱོན་ཡི་ར་ཉལ། ཅོ་ཡི་དེ་དེ་གི་ཁོ་འཐེན་གི་འགྲོ་ཚོ་ལས། ཨོ་དེ་འགྲེམས་སྣོད་ནེམ་རེད་ཁྱེད་རང་། ཨ་ལེ་སི་ཨ་མ་ལ་སི་ཊེལ་པ་ཀུལ་དོང་འདྲེ་གྲུབ་ལ་སི་ཊོ་རི་ལ་སི་ཊོ་རི། ཨོ་ཁེ་ད། འདི་ངས་ལ་ང་སའུ་ཐི་ལ་ཡོད་དུས་ཙམ་པ་ལ་ང་དགོང་དག་ཉལ་དུས་དུས་ཡང་ཐེངས་མ་དང་པོ་མི་ཚེ་ནང་ལོགས་ལ་ང་འདྲེ་ནེམ་ཟེར་ཁ་ཅིག་སའུ་ཟེར་ང་ཨ་འདྲེ་ཉལ་དེ་ཤི་ར། མིག་བཙུམ་ཡོད་ད། ང་མིག་བཙུམ་ཡོད་ད། ང་ཉལ་དེ་ཤི་ར། ཨེ་འདྲས་བྱས་མིག་གདངས་གི་འདུག་ར། ང་གཉིད་ལམ་ནང་རེད་ད། ཡིན་ནའང་ང་དངོས་གནས་ཚོར་བ་རོ་ལེས། ངའི་མིག་གདངས་གི་འདུག་ར། དེ་བྱས་ངའི་འགྲམ་ལ་ཡང་ཨེ་འདྲས་བྱས་ནས་ཡ་འདི་ལེས། མི་གཟུགས་པོ་རང་རེད་ཤི། ཁྱོ་ག་རེད་ཤི། སྐྱེ་དམན་མ་རེད་ཤི། ཁྱོ་ག་རང་རེད་ཤི། ཨེ་འདྲས་བྱས་གྲིབ་ནག་འགྲོ་ཤི་ལི། གྲིབ་ནག་འགྲོ་ཤི་ལི་ལི་འདུག་ར་ལི་འདུག་ར། ངའི་གི་གོ་བ་མཇིང་པ་འཛག་འདུག་ཅིང་། མཇིང་པ་འཛག་འདུག་ར། མཇིང་པ་ཟེར་འདུག་ཅིང་། མཇིང་པ་ཟེར་འདུག་ང་སྐད་རྒྱག་འདུག་ཡ་ད་ངའི་གི་ཧས་བེན་ག་མིང་བཏོན་གི་འདུག་ར། མི་ཁ་ནི་སྐད་ཤུགས་ཆེན་པོ་དཔེ་བཏོན་གི་ཊྲའི་བྱེད་ཀྱི་འདུག་པུ་ར་དེ་ཡིན་ནའི་དོན་གྱི་མི་འདུག་ཁ་ནི་བ། ལག་པ་ཨ་འདྲས་ཨ་འདྲས་བྱེད་ཀྱི་འདུག་ང་རང་ཚོར་བ་སླེབས་ཀྱི་འདུག་པུ་ར་ཚོར་བ་སླེབས་ཀྱི་འདུག་ཨ་འདྲས་ནེམ་གྱི་འདུག་ཁ་ནི་སྐད་ཁོ་ར་རྒྱག་བཅུག་གི་མི་འདུག་ཞེ་ན་ཚ་ལོས་ཨ་འདྲས་ཨ་འདྲས་ཁོ་ར་བྱེད་ཀྱི་འདུག་ར། ཨ་འདྲས་ཐོབ་རྒྱག་ཐོབ་རྒྱག་ཨ་ན་སྐད་དོན་གྱི་འདུག་ཨོ་ང་ཐོག་ཐོག་སྟོང་པ་ཁྱེར་ནས་ཕར་ཉལ་འགྲོ་གི་འདུག་ཞེད་ནས་དངངས་སྐྲག་སྐྱེས་ནས། མི་ཚེ་ནང་ཐེངས་མ་དང་པོ་ཉམས་སུ་དེ་འདྲས། ཁ་ཤས་ཀྱིས་ལབ་ན་འདི་ནེམ་ན་ཡག་པོ་ལབ་འདུག་རེད། གང་ཞིག་གིས་གོ་རྒྱུ་སོང་། ནེམ་ན་ག་རེ་ཡག་པོ་ར་ནི་དངངས་སྐྲག་ཡག་སྐྱེ་གི་འདུག་ཡ། ང་ཤི། ང་ཐེངས་མ་དང་པོ་བྱུང་སོང་། ཨ་ལས། ཡ་ད་གཅིག་བཤད་ད། ཨ་མ་ལགས་པི་ལིས་ཊེལ་འདི་ལ་ཤི། ཨ་ལས་ཨ་ནི་ཁ་ཅིག་ལ་བས། ཨེ་འདྲས་ཅིག་ལྟ་ཡི་འདུག་ར། འོ་འདི་རྒན་དང་བུ་མོ་འདི་འདྲས། དེབ་ཨེ་འདྲས་བཀྲམ་ར། ཨེ་འདྲས་ཅིག་མ་དེ་ར་ཡི་ཁྲིད་ནི་ཞིག་བུ་མོ་འདི་འདྲས། ཨེ་འདྲས་ཅིག་རྐང་པ་གཉིས་རྒྱབ་ལོགས་ནས་ཕོལ་བྱས་ར། ཨེ་འདྲས་ཡི་ཁྲིད་མ་ཅིག་ལྟ་ཡི་འདུག་ཨེ་ས་ས། ཨ་ལས་མོ་ཡི་གེ་སྦྱང་དེ་འདུག་ཨ་བསམ་ས། ཨ་ནི་ང་མར་བབས་ཡིན་པ། ཉལ་ཁྲི་སྒང་ནས་མར་བབས་ཡིན། ཉལ་ཁྲི་སྒང་ནས་མར་བབས་ར། ང་གཅིག་མ་བཏང་ང་འགྲོ་ཡིན་པ། ད་བུ་མོ་འདི་མ་གི་ལས་ར་ད། བུ་མོ་འདི་ལས་ར། ང་དེ་ཆོན་པ་ད་བུ་མོ་འདི་འདི་བ་ལས་ང་ཨེ་འདྲས་སེམས་སྤྲོ་ར་ད། གསང་སྤྱོད་སྦྱིན་པ་བཏང་འདུག་གསང་སྤྱོད་སྒོ་དེ་སེ་འདྲེས་སེ་བཞག་སྒོ་དེ་སེ་འདྲེས་ཕྱེ་ནས་བཞག་འདུག་ནང་ལོགས་མཐོང་གི་འདུག་ར། ད་ང་འདྲེས་འགྲོ་གཉིད་ན་འགྲོ་ར་འདུག་གཉིད་ན་འགྲོ་གསང་སྤྱོད་སེ་འདྲེས་ལངས་བསྡད་འདུག་ནང་ལོགས་སྦྱིན་པ་བཏང་བསྡད་ཤག་བུ་མོ་ཅིག་ར་ཡང་སྒོ་དེ་ཕྱེད་ཀ་དེ་སེ་ཕྱེ་བཞག་ང་འདྲེས་བསྡད་དེ་ན་ང་འདྲེས་མིག་ཆུ་རྒྱག་འདོད་རེ་འདྲེས་ལྟ་ཡིན་ད། སྦྱིན་པ་བཏང་བསྡད་ཤག་ཨ་ནི་བསམ་བུ་མོ་ཅིག་སྦྱིན་པ་བཏང་གི་འདུག་ཨ་བསམ་ད་ར། ཨེ་འདྲེས་ལྟ་རྒྱལ་ཅིག་ལྟ་ཨེ་འདྲེས་ལྟ་ཡིན་པ། དེ་ད་གིན་བུ་མོ་ཅིག་བ་ལ་དེ་དེབ་ལག་པ་ཟིན་པའི་བུ་མོ་དེ་འདི་ནང་འདུག་གསང་སྤྱོད་དང་ནང་འདུག་འོ་དེ་བུ་མོ་དེ། ཨ་ལ། བུ་མོ་གཅིག་ཅུ་ནང་འདུག་ཨ་ནི་སྟེ་དེ་ར་ཨ་ནི་བསམ། ཨ་ལས་ད་མོ་ང་འདི་གཉིས་ན་འགྲོ་དུས་མོ་སྦྱིན་པ་བཏང་ལས་ངེད་གཉིས་ལ་སྦྱིན་པ་བཏང་རེད་བསམ་སོང་ང་རང་སེམས་པ་ནང་དེ། ཨ་མོ། ད་མོ་ལས་བྱེད་བསྡད་དེ་ད་མོ་མ་འགྲོ་ར་སྦྱིན་པ་བཏང་ཚེ་ན་མ་སྡོད་ང་ཡི་སྡོད་མ་སོང་ང་ཟུར་དེ་ལངས་སྡོད། ཨ་མོ་མི་འདུག་ད་ང་ཡི་འགྲོ་རེད་ད་ང་སྦྱིན་པ་ཞིག་བཏང་ཚུར་ལས་ཅིག་བལྟས་ར་ང་རང་ཉལ་ཁྲི་བ་ཉལ་ཁྲི་བ་ལ་དེབ་མི་འདུག་གས་ཀོ་ཅིག་བུ་མོ་དེ་མི་འདུག་ཨ་ལ། ང་བུ་མོ་དེ་ཉལ་ས་དེ་ཁ་ཐུག་བར་དུ་སྟོན་ཞེ་སྣང་ལས་མ་ར་མ་འདི་སྟེ་ར་ཉལ་ཁྲི་ཅུ་སྟོང་པ། ཉལ་ཁྲི་ཅུ་སྟོང་པ་རེད་ཤག་ར། ང་ཚོས་ནི་ཕ་གི་བུ་མོ་གཉིས་ཉལ་ཁྲི་ཉལ་ཆོག་མ་རེད་དུས་ང་ཚོ་དུས་ཚོད་དུ། ཨ་ཉལ་ཁྲི་ལྟག་སྒྲོན་པ་དུས་ཚོད་ང་ཞེ་འོ་ར་མ་ཟད། ཉལ་ཁྲི་ཚང་མ་ལྟག་སྒྲོན་དེ་ར། ཉལ་ཁྲི་ཚང་མ་ག་ལ་སྤུ་གུ་གཅིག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 ་ཉལ་ཤག་ཕ་གི་ཉལ་ཁྲི་སྟོང་པ་ཞིག་ངའི་ཉལ་ཁྲི་སྟོང་པ་ཞིག་ཉལ་ཁྲི་དེ་ངའི་ཉལ་ཁྲི་དེ་ང་བབས་དེ་ར། བུ་མོ་གཞན་པ་དེ་ག་ཅིག་ཉལ་ཁྲི་དེ་སྟོང་པ་ར། བུ་མོ་དེ་ག་བ་འགྲོ་ད། བུ་མོ་དེ་ མི་འདུག་ཨ་མ་ཅིག་ཤེས་ར་ཁོ་ཅིག་བསམ་ལ་ལ་ལང་ཡ་ཤེས་ཅིག་ཁྲོས་ལ་གུར་ཏོ་གུར་ཀྱང་ལོག་པའི་སེམས་མེད་ང་མ་ཤེས་ནས་དཀོན་མཆོག་གསུམ། ཡིད་དུ་སྟོང་པར་བཞག་བུ་མོ་ཚང་མ་སོ་སོའི་ཉིན་གཅིག་ལ་རེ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 ་ཉིན་དེ་ཞིག་འདྲ་པར་ཉན་ཡོད་ན་དམ་བུ་མོ་འདི་ཆགས་ཀྱི་འདུག་དེ་ལ་མི་འདུག་ཡེ་ཤེས་རྒྱལ་བ། ཨའོ། ཨོ་རེད་ལའིབ་འགྲོ་དུས། ཨ་ནི་རྗེས་ལ་ལམ་སང་མར་ཕར་འགྲོ་ལ་ཉི་ཁྲི་གང་ལུག་པ་ཉེ་ར་གོ་ཐུང་གོ་ར་རྒྱབ་ར་ཨ་མ་ཅིག་ཤེས་ས་ཅིག་ཤེས་ས་ང་ར་བསམ་བློ་བཏང་སྟེ་ཞེ་ན་ད་གིན་ང་མ་བབས་དུས་ག་ལ་བུ་མོ་འདི་འདུག་གཙང་ཆུ་ལ་འགྲོ་དུས་ག་ལ་ཨ་ནི་བུ་མོ་འདི་འདུག་ར་ཚུར་ཡོང་དུས་ག་ལ་མི་འདུག་ཉི་ཁྲི་སྟོང་པ་རེད་ཤག་ད་ང་ཅིག་ཤེས་ཏིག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 ་ལ་གཅིན་པ་ད་ལྟ་ར་བཏང་ལོས་ད་ད་དུང་གཅིན་པ་ཤོར་འགྲོ་ཡོད་གི་འགྲོ་ཆེ་ཆོ་ཅིག་ཤེས་ཅིག་ཤེས་དེ་སང་ཉིན་དེ་ལ་ང་འདི་ཆ་ལང་ཡ་མེད་རྒྱུ་ཆ་ཆེ། ཞོགས་པ་ཆ་ཆེ་ཨ་ནི་ཨ་མ་ལགས། དུས་ཚོད་ད་ཊའི་མིང་11:11་རེད། 11:11་འདི་ཡག་པོ་རེད་ད་སྨོན་ལམ་བརྒྱབ་ན་འགྲུབ་ཀྱི་ཡོད་ལ། 11:11་ད་ཨ་ནི་སྨོན་ལམ་ཅིག་རྒྱག་ཤག་ད་ཨ་ཚོ་གཉིས་ཀ་ ཨེན་ཇལ་སྨོན་ལམ་རྒྱག་ཤོག་ཨ་ཚོ་གཉིས་ཀ་སྨོན་ལམ་རྒྱག་ཡིན་ད། ཨ་ཡིན་གྱི་སྨོན་ལམ་རྒྱག་ཚར་དང་ཚོ། ད་ཚར་དང་ཡིན་སྨོན་ལམ་རྒྱབ་རྒྱུ་དེ་འགྲུབ་ཀྱི་རེད་ལོ། ཨ་ཡོ། གཅིག་ཡན་དེ། What happened to your knee ལ། ཨ་ལས་རྐང་པ། ཨོ་ངོ་མ་བརྡབ་སྐྱོན་དུ་མ་འདྲ་ཡ་ད། ཨོ། ག་འདྲ་ཆགས་ཤག་ད་རྡོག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 ། རྡོག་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 ཞེ་ད་ཏུ་རེ་ཡིན་ཟེར་ད། བྱེ་ཤ་རྒྱག་རྒྱུ་རེད་ད་ར་ཁོ་གང་ཨ་ནི་འགྲོ་ཆ་དེ་ཤི། མཇུག་ལ་རྡོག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 ་འགྲོ་ཆ་དེ་ཤི། རྡོག་རྡོག་དེ་ནེམ་ན་ན་གི་མི་འདྲ། ན་གི་འདུག་ད་འདི་ལོ་གཅིག་འགྲོ་ཚར་ད། ལོ་སོ་ར་འདི་དག་འདི་ལ་ཡང་མི་འདུག་ད། དེ་བ་བེ་ཀ་རེ། ཡང་ས། You look so young. I wish you better life. ལེ་ལེ་དོ། ད་ཁྱོད་ར་better life ahead ལེ་དེ་ད་ཡིན་པ་ར་ད། Thank you. ང་ཅག་ག་ཅིག་སྐྱེས་ར་ཡ་ཆི་ཏོག་ཏོག་ཡ་ཡ་ཅོག་ཅོག་ནག་པོ་ད་ཡ། ཨ་ཡོ། ཨའི་དེ་ནི་ནག་པོ་ད་ཡ། པ་ར་ཅིག་ལ་ཡ་བསམ་བློ་བཏང་ཡ་དཔེ་མང་པོ་ཆ་ར་དེ་ཀླད་པ་ལ་གི་དེ་ལ་ཅིག་དེ་ལ་སྐྲག་ག་ཅག་ཅིག་ལ། སྐྲག་ག་ད་ང་ཚོ་ད་སྐྲག་ག་ད་ད་ལོ་གི་ཡིན་མིན་ཧ་མ་སི་ད་ར་ང་ཚོ་ད་གོ་ལ་ཀ་ལ། སྐྲག་ག་ད་འདི་རེད་ཤག་ང་འཛིན་གྲྭ་བརྒྱད་པ་ནས་ཡོད། ངས་མ་ངའི་པཱ་ལགས་ལ་མང་ཆེ་ལ་ལོ་13་ལོ་ངའི་སྐྱེས་ལ་ས་རུ་ཤུ་འགྲོ་ཡིན། འཛིན་གྲྭ་བརྒྱད་པ། ཡང་སྐྲག་ག་གཅིག་སྐྱེས་ན་ཀོ་ཡ་མི་འདུག་ད་ཧོ་ཡ་ཀོ་ན་ཡ་འདི་ཅིག་ཏོ། མང་ང་སྐྱེས། སྐྲག་ག་གཅིག་ཀོ་བ་ད་ཀོ་གི་ར་སྐྲག་ག་གཅིག་ཀོ་བ་ད་དེ་ག་ས་ཆུ་དེ་འཐོར་གོ་ལ་ད་གཅིག་ལ་ཡོད་དེ། Do you have kids? དེ་ཡང་ལ་ལ་སྟེ། ཨོ་ཨེ་ཨོ་ཨེ་ཧེ་ན་བ་ཅག་ངས་ལ་བུ་ཡོད་མ་རེད་ད་ད། དེ་ཡང་are you working in parlors? Which parlor are you working? ད་དེ་ཡང་ལན་རྒྱབ། ཨ་ཡོ་ལས་ཀ་ཚད་དེ་ད་ད། འདི་ངས་དེ་ལས་ཀ་ཅིག་རག་སི་ར་དེ་ར་དུ་ནང་ཧ་སང་འགྲོ་ས་ཕ་གི་ལ། ཨ་ནི་ཊྲའིལ་སྤྲད་ཤོག་ལབ་སི་ར་ཨ་ནི་ང་སྤྱི་ཟླ་བརྒྱད་པ་ལ་ལས་ཀ་ཅིག་ཡོད། དེའི་དོན་དག་ལ་ང་ད་ལྟ་ཏིས་དགོས་ཡིན་པ་སྤྱི་ཟླ་བརྒྱད་པ་ཚར་ནས་བྱས་ཡིན་ལས་ཀ། རེད་རེད། ག་ན་འགྲོ་ཡིན་ཟེར་ད་ཡང་ཕྱི་རྒྱལ་ལ་ཡང་། མ་རེད་མ་རེད་ག་ག་ཕྱི་རྒྱལ་འགྲོ་ནི་ཡོད་པས། ཤ་མི་སུས་འཐེན་གྱི་རེད། པེ་ཤ་མེད་ལ་ས་འདི་རྩེ་བར་ད་ལྟ་གེམ་གཅིག་ཏུ་ཆ་འདི་ག་ཅིག་གེམ་གཅིག་ཁྱབ་བསྒྲགས་མང་པོ་ལི། ཆ་འདི་ལ་ང་ཀོ་སི་མང་པོ་ལ་ཡོད་ད་ཡིན། ཨ་ཙབ་ད། སོ་ན་ཨེམ་སྒྲོལ་མ་ས་ཡ་ཡ་མ་བསྟན་ས་བིག་ཕེན་ཡིན་ད་ཐུགས་རྗེ་གནང་། དེ་ནས་དེ་འདྲ་རེད་ད། ཨ་ཡོ། དང་པོ་སི་ཀིན་ཀེར་བྱས་པ་ཡ། ཉི་མ་ཚིག་འདི་10་ག་ཅིག་ང་བེད་སྤྱོད་བཏང་ཡག་པོ་འདུག་གས། འོ་དེ་སི་རམ་འདི་ད་དཔེ་ཡག་པོ་འདུག་ཨ་ལས། ནམ་བསྟན་ཚར་ན་འདི་རེད། སི་ཀིན་ཌྲའི་མ་ར་ཨོའི་ལི་རེད། སི་ཀིན་ཌྲའི་རེད་ལབ་འདུག་ཁོ་ཚོ་ཡིན་ནའི་ང་ཞག་རྩི་འདྲ་བོ་བྱུག་བྱུག་ན་ཨོའི་ལི་ཡང་ཆགས་ཀྱི་ཡོད། ཁོ་ཚོ་པར་ལར་གྱི་ནང་ན་ཁྱོད་ད་འོ་དེ་སི་རམ་འདི་ཉོ་འོ་འདུག་དཔེ་ཡག་པོ་འདུག་སི་རམ་འདི་ད་ག་འདྲ་གཙང་མ་མཐོང་གི་འདུག་སི་རམ་འདི། ཨ་ལས། ད་ལྟ་བྱུག་ཡིན་པ་ངའི་སི་རམ། Stay away like this. ཨ་མ་ལགས་ཕེན་རེད། ཨ་མ་ཐེན་སང་ཕེན་ཕེན། ཅིག་མེ་རི་ཁྱི་གི་བུ། Stay away ལབ་འདུག་ད། Stay away ལབ་འདུག་ད་བའི་ཤི་ད་ལ། སུ། དེ་ཅིག་ལ་མ་ཟེར། Stay away ལབ་འདུག Stay always. Always ལ་ཨ་ལེ། ཨ་མི་གི་ཐུང་། It's like this, less charming and jolly. जानी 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 का दिल तुझ पे। དེ་རིང་ང་དེ་དེ་ཅི་ལྟར་དེ་ཅི་ལྟར་ཆོག་ཅི་རེད་དེ་ཊི་ཤར་གོན་ཡོད། ཡུ། ད་ཡང་ས་ར། ཁ་རེ། ཐུག་ཐུག་བེ་ལེན་སི། ངག་དབང་། You are so gorgeous. ཁ་ལོག་ད་are so ལ། Marry with ཅི་ཅི་བུ་ལ་ཁ་རེ་ཅི་གི་ཅི་གི་དེ་ཡང་ས་ར། དེ་ཡང་ཁྱོད་ལ་ཆང་ས་ཨིན་ཅི་ཅི་གི་བུ་ཡམ་དེ་རྒྱབ་ས་ཅི་གི་ནི། བེ་ལ་དེ་ཡང་ཨིན་ཀྲོན་ས་ར། One Tibetan beauty parlor, they have vacancy for girls. ཀེལ་མེན་ཀྲོན་ལ། ཀེལ་མེན་ཀྲོན་ལ་འདུག་ལ་སེ། ང་ཕ་གི་འགྲོ་དུས་ཙམ་པ་ལ་ཀེལ་མེན་ཀྲོན་ལ་བོད་པ་པར་ལར་ད་མཐོང་མ་སོང་། རྒྱ་གར་པར་ལར་ད་འདུག་ད། ཨོ་ཀེལ་མེན་ཀྲོན་དུ་བོད་པ་པར་ལར་དེ་འདྲ་ཡོད་ད། གང་ཞིག་བསྟན་ད། དེ་ད་ལས་ཀ་འགྲོ་བྱེད་བྱེད་ན་དེ་སོ་སོ་གོ་ཡང་འགྲོ་གི་རེད་ཡ། ཨོ། དེ་ང་ད་བྱེད་མཁན་འགྲོ་ནས་ད་སྒུག་དེ་གཅིག་ལས་ཀ་གཅིག་བྱེད་ན་ང་བེག་བི་ཛི་དེ་ངས་དེ་ཡིན་ར། ད་ང་ངེད་ལ་དེ་ང་ལྡི་ལི་ལ་ལས་ཀ་བྱེད་དུས་ཙམ་པ་ལ་ད་ར་ཀུ་ཅོ་གསུམ་ཞུ་གེ་འགྲོ་དགོང་དག་ཚད་ཚད་ལ་ཚུར་སླེབས། ཨོꯐ་རག་ར་འཁྱམ་ག་འགྲོ། དུས་ཚོད་ཨེ་འདྲ་རྫོགས་འདུག་ཧ་ཡ་གོ་མི་འདུག Which cream are you talking about? ཀྲིམ་མ་རེད། འདི་རེད། འདི་ཅན་ཉི་མའི་གི་ཚིག་གི་འདུག་ཨ། གདོང་པ་ཉི་མའི་ཚིག་ནི་ནག་པོ་ནག་པོ་ཆགས་ཀྱི་འདུག་ཨ་ནི་འོ་དེ་ལ་མི་འདུག་ཕེ་ཤལ་ཀླིན་ཛར་ལ་བྱུགས་ནི་མི་འདུག་སྐར་མ་10་བཞག་ཡ་འགྱུར། འོ་དེ་ཉོས་ཡིན་པ། འོ་དེ་མཇུག་ལ་ཡང་D10་face pack བྱུགས་ནི་ཡང་དེ་བཞག་ཡ་འགྱུར། འོ་དེ་ཡིན་ར། ཨ་ནི་དེ་ལ་སི་རམ་ཅིག་ཡོད་རེད། མི་ནི་མ་ལིས་ལ་ཁོང་ཚོ་གོ་ཡོད་ཀྱི་རེད། མི་ནི་མ་ལིས་ལ། འོ་དེ་ག་ཅིག་སི་རམ་ཅིག་ཡོད་རེད། འོ་དེ་ད་ཁྱོད་རང་ཚོ་གདོང་པ་ལ་ཕྲེ་ཀལ་སི་དང་ཤབ་ཏ་དང་ཨ་འདྲ་ཡོད་ན་ར། འོ་དེ་ལ་དཔེ་ཡག་པོ་འདུག་ངས་ང་ཤབ་ཏ་ད་ཡོད་མ་རེད། གར་དགོས་ཡོད་མ་རེད། ཡིན་ནའི་ང་འོ་དེ་ག་ཅིག་བྱུགས་ནི་ལྟ་ཡིན་པ། གདོང་པ་ཏིས་འདི་ཆགས་ཀྱི་འདུག་ཌྲའི་དེ་ཚོ་ལ་ཡག་པོ་འདུག་སོབ་སོབ་འགྲོ་ཆགས་ཀྱི་འདུག་སོབ་ལ་འོར་ཁ་ལ་འོར་ད། Sorry, you are so gorgeous ལ་དེ་ད་ལབ། ཉོན་པ་རེད་ལ། ཡོད་ད་ཡོད་ད། Yes, nail extension parlor. Nail extension parlor, it's new parlor opening. ཨ་ལས་ངས་མཐོང་སོང་དེ། འོ་དེ་ད་སིར་ཕ་སེན་མོ་བཟོ་གི་འདུག་ཨ་ནི། པར་ལར། སེན་མོ་མཐོང་སོང་། སེན་མོ་བཟོས་ན་ནི་སེན་མོ་འཇང་ཡིན་པ་ནི་ཁྱོད་སེན་མོ་བ་ཅིག་བཟོས་ནས་འགྲིག་ད་པ་ལ། སེན་མོ་གཅིག་པོ་བཟོས་དེ་ན་གཞན་པ་སྦྱང་གི་འདུག་གྲ་མ་འཇིག་གི་རེད། ང་ས་ལོན་ཨེ་འདྲ་ཅིག་ལ་ལས་ཀ་བྱེད་མཁན་ཕྲུ་གུ་འདུག་ང་ཨོལ་རའུན་ཌར་ཡིན་ལ་ནི་ཡ། ཨ་ལེ་ལེ། དེ། སྒམ་པོ་གི་ཁ་ལ་སྒམ་པོ་གི་དེ་ཡང་ལ། You are beautiful. तेरे शादी के फूल मेरे बगीचे में है ལ་དེ་beautiful ལ་དེ་ད། Beautiful ལ་ beautiful. ཚེ་རིང་gmail.com་5 དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Singing drawing ལས་དེ་ singing drawing བཀྲ་ཤིས་བདེ་ལེགས། Singing drawing ཅེས་ལེགས་མར་ད་ཨ་མ་བསྟན་སངས་ཀྱིས་དེ་ལ་ཐེངས་མ་མང་པོ་ལ་ཡིན་ད་ཤོ་ཤོ་ཤོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་རྐྱང་ར་མོ་ཡིན་དུ་མར་ད་ singing drawing ལས་ drawing རེད་ང་མིང་ག་ལེ་ག་སྟོ། Singing drawing མིང་ཨེ་འདྲ་ཁ་ཅན་བྱ་ཡིན་པས། Vacancy focus. འོ་དེ་དེ་ vacancy འདུག་ལ་ས་ཨ་མ་བསྟན་སངས་བཀྲ་ཤིས་བདེ་ལེགས་ས། དཀོན་མཆོག་བཀྲ་ཤིས་བདེ་ལེགས་ལ་ས། བཀྲ་ཤིས་བདེ་ལེགས། དཀོན་མཆོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་ཨ་མ་བ་གུ་རྐུ་མ་ཤོར་ས། ཨ་ཟོ་དམིགས་བསལ་གྱི་ག་ད་ག་ལོག་ད་ཞེ་དྲག་སྐད་ཆ་བཤད་སྲིད་མི་འདུག་ཡ། ད་དེ་འདྲའི་ཅི་འདྲི་མི་འདྲི་ར་བཤད་དེ་ན་མི་ཤེས། ཆུང་བ་དུས་ཆེ་སྐྱིད་པོ་སྤྲོ་སེ། ཆུང་བ་དུས་ཆེ་འོ་དང་པོ་དེ་ད་ང་སྤོན་ཊ་རང་བསྡད་ཡིན་པ་ཡ། ཨ་ནི་གཉིས་པ་དེ་ང་ཀེལ་མེན་ཊོན་འགྲོ་ཡིན་པ། སྐྱིད་པོ་བྱུང་སོང་། ཨ་ས་ཨ་མ་བསྟན་སངས་ will enter Miss Tibet 2026 སུ་ང་ཨ་ཙི། དེ་ཨ་མ་བསྟན་སངས་ལ་དེ་གཡོག་ས་རེད་ཟེར། ཊུ་སེཊ་ཊུ་སེཊ་གཡོག་མི་བུ་ལ་བླུག་ས་རེད་ཟེར། What wishes His Holiness the Great 14th Dalai Lama from member of Indian film. ཧ་ས་Holiness birthday རྫོགས་ཚར་ར། ང་ནི་ཡ་ཆོག་ birthday ལ་ལག་ཏུ་བསམ་སྟངས། བཀྲ་ཤིས་བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆུང་བ་དུས་ཆུ་ད་སྐྱིད་པོ་བྱུང་སོང་། ད་ཨ་མ་ད་ཞེ་འགྲོ་ད་དགོང་དག་ཝེཇ་མོག་མོག་ཟ་ཡང་སྒོར་གཞས་འཁྲབ་ག་འགྲོ། སོ་སོ་སྐྱིད་པོ་བཏང་ཡ་རེད་འདུག་ད། སོ་སོ་སྐྱིད་པོ་བྱེད་རེད། ང་ལ་ཕོ་ལོ་བྱས་ཐུགས་རྗེ་གནང་། ཕོ་ལོ་བྱེད། ཡང་ལ་ཕོ་ལོ་ཞུ་རོགས་བྱས་ལོ། དེ་ཡང་ལ་ཀམ་40CB སེ་ལ་ཀུའི་སི་ཀུལ་ས་དེ་ལོ། སེ་ལ་ཀུའི་སི་ཀུལ་ལ་ཤོག་སེ་ལ་ཀུའི་སི་ཀུལ་ལ་པི་རིན་སི་པལ་གཅིག་ག་ཤོག་ལ། པི་རིན་སི་པལ། དེ་སློབ་གྲྭ་ལ་ཁོ་གི་དེ་བུ་ཡིན་ཟེར། དཀོན་མཆོག་ནའིན་ལས་དེ། དེ་ང་ཤ་ཅི་ན་ཁྱེད་ཚོ་དབུགས་བཏང་བྱུང་བ་ད་ངས་ཡང་ང་སིག་དེ་སེ་ལ་ཀུའི་སློབ་གྲྭ་ལ་ཤོག་ལ་ག་ཅེ་སློབ་གྲྭ་འཛུགས་ག་ཤོག་ལ་ཡོད་ཀྱི་པི་རིན་སི་པལ་གཅིག་ག་ཤོག་ལ་ཡོད་ག་ཅེ་ག་ཤོག་ལ། བསོད་ནམས་ཚེ་རིང་ལ་5776 བཀྲ་ཤིས་བདེ་ལེགས། སེ་ལ་ཀུའི་ལ་ཤོག་ལ་བཏང་ནས་སེ་ལ་ཀུའི་ལ་ག་ཅི་ཤོག་ལ་ཡིན་པ་འོ་དེ་བ་ལ་ཀ་མེན་ཅིག་བྲིས་ལ་ནི་ང་ཚོ་ལྟ་བ་ག་ལ་ཡིན་འདུག་སེང་གེ་ཀྲང་དེ་ཡང་ལ་བཀྲ་ཤིས་བདེ་ལེགས་ལ་སྟེ་སེང་གེ་ཀྲང་ལ་དེ་སྐད་གྲགས་ཆེན་པོ་དང་ཡུ་ཊུབ་པར་སྐད་གྲགས་ཆེན་པོ་དང་། ད་མོ་ཅིག་རིལ་སི་བསྟན་ཡོད་ངས་ཌན་སི་འཁྲབ་ཡོད། དེ་རྗེས་གཞས་དང་ཞེ་དྲག་ཡག་པོ་འཁྲབ་ཤེས་ཀྱི་མ་རེད་ད་ཡིན་ནི་མོ་ཕུལ་ཀོ་ཤིས་བྱེད་ད་ཡ། ཀོན་ཕི་ཌེན་ཊི་དགོས་རེད། མི་སོ་སོ་ཀོན་ཕི་ཌེན་ཊི་དགོས་རེད། མི་གི་འཁྲབ་ཐུབ་འདུག་ལན་ལྟ་ཡོད་མ་རེད་པ། སོ་སོ་སྐྱིད་པོ་བྱུང་ན་ཆོག་ད། མོ་རང་མོ་རང་ཡང་ཕུལ་མ་སྟི་རེད་དོ་ཡ། ངེད་ཀྱི་འདི་ནང་ལ་ཅེས་ལིག་མ་རེད་མོ། ཤོག་ཤོག་ལ་རེད་བི་ཛི་བི་ཛི་ལ་དེ། ཡིན་མོ་བ་ཅི་ཅེ་ནལ་དེའི་ནང་ལ་མོ་ཨ་མ་གི་དང་པཱ་ལགས་མོ་བ་ཅི་ཨ་ཁུ་རེད་དོ་ད་ཨ་ཁུ་ལ་ར་སྟེབ་ཕ་དར་འགྲོ་ད་འོ་དེ་ལ་མོ་གི་ཨ་མ་དེ་གི་ནའོ་འགྲོ་ད་དྲིན་ཆེན་ལ་ད་ཡོད་ཡོད་ནའོ་འགྲོ་ཞིག་ཡ་རི་ནའོ་འགྲོ་ཞིག་ང་ཚོ་འགྲོ་ཡིན་ན་ང་ཡི་འགྲོ་ཞིག་ལ་སོ་སོ་གི་ད་སྤུན་པ་ལ་ཨ་ཕ་འགྲོ་ལ་ཡིན་ད་ཡ། ཨ་ནི་པཱ་ལགས་ལེན་ད་ཁ་ཤས་ཀྱིས་དེ་ངའི་ཐེངས་མ་དང་པོ་ཁ་ཤས་ཀྱིས་ན་ག་རེ་ཧ་ནི་སུའི་ཊི་འགྲོ་ལེ་ད་ཡ་ཁ་ཤས་ཀྱིས་ཨ་ག་ག་འདི་འགྲོ་ལེ་ད། སིང་གིང་ཀྲོན་གྱི་ཨ་མ་གི་ཁོ་རང་ཧ་སི་བེན་ཌི་དེ་ལ་ག་ལེ་རེད། དྲིན་ཆེན་ལེ་རེད། དྲིན་ཆེན་ལེ་ན་ག་འདྲ་སྙིང་རྗེ་མོ་ད། སེམས་གཏིང་ནས་དྲན་གོ་ལ་དྲིན་ཆེན་ལེ་ཧ་ནི་སུའི་ཊི་ལེ་ཟེར་ད་ག་རེད། ཨ་མ་ཨ་ཕ་ལ་ཅི་ཚོ་རྫུན་མ་རེད་ད་རྫུན་མ་རྫུན་མ། དེང་ལ་མི་དྲུག་དཀོན་མཆོག་ནའིན་སེ་ལ་ཀུའི་TCV སི་ཀུལ་ལ་ཟེར། དཀོན་མཆོག་ནའིན་ལ་ཐུ་བ་རྒྱུ་ས་TCV སེ་ལ་ཀུའི་ལ་སུ་རེད་དཀོན་མཆོག་ནའིན་ལ་ན། ཁོ་རང་རེད་ཤག་དེ་ཁོ་རང་ཨའི་ཌི་རེད་ཤག་ཨ་ལེ་ཁོ་ག་རེད་ཡུ་ཊུབ་པར་རེད་ག་རེད་པེ་ག་རེད་སློབ་གྲྭ་ཅིག་ག་རེད། ཁོ་ཏང་ནི། དཀོན་མཆོག་ནའིན་ག་རེད་ཡུ་ཊུབ་པར་ཡིན་པས་ག་དེ་ཡིན་པས་ཅིག་ལ་རེད། ཨ་མ་ལ། I am one of who called you Tibetan. Neha Kakkar in your YouTube. Oh, yeah. དེ་ལ་རེད། ནི་ཧ་ཀ་ཀར་འགྲོ་ཐུབ་འདུག་ཅི། ནི་ཧ་ཀ་ཀར་འགྲོ། ནི་ཧ་ཀ་ཀར་གྱི་གཞས་ཅིག་ལ་དེ་ཡི་ཏིས་བཏང་ང་འགྲོ་དེ་བཏང་གཞས་ནི་ཧ་ཀ་ཀར་གཞས་ག་བཏང་དགོས་རེད། མི་ལེ་ཧོ་ཏུ་མ་རེད་པ་སོ་རི། ནི་ཧ་ཀ་ཀར་གྱི་གཞས་ག་རེད། ད་གར་ནི་ཧ་ཀ་ཀར་གཞས་ནམ་རྒྱུན་ནས་ཞུ་ཉན་རྒྱུ་ད་དྲ་བྱེད་པ་སུ། ནི་ཧ་ཀ་ཀར་གྱི་གཞས་ཅིག་ལ་ད་ཡ་ད་ཁྱོད་ང་ནི་ཧ་ཀ་ཀར་འདྲ་བོ་དེ་ལ་གཞས་ཅིག་ལ་ད་ངས་བཏང་གོ་ང་འདྲ་བོ་དེ་བཏང་གོ་ཡ་ད། མི་ལེ་ཏུམ་ཧམ་ཀོ་ལ་ཡི་དེ་མ་ར། ནི་ཧ་ཀ་ཀར་གྱི་མ་རེད། ཡིན་སམ་སི་རེད་མ་རེད། རེད་ཅིག་ཅིག་ལ་ད་ཁྱེད་རང་ཚ། ཅི་ར་ཡ། मिले तुम हमको बड़े नसीबों से। ད་མི་འདུག་ད་ལྟ་ད་ཆར་པ་རྒྱག་ཤག་ད་ལྟ་ཁོ་ཚོས་ཁ་ཁ་ཁ་ཚ་བ་ཏོག་ཏོག་ཡ་ཆུ་གྲང་མོ་བཏུང་ཇུས་བཏུང་བྱས་ར་མིད་པ་པའི་འཕྲོ་བརླག་འགྲོ་ཤག་དེ་ག་ངའི་ཕི་རིཇ་ནང་ཨམ་རྒྱག་ཤག་ཨམ་གྲང་མོ་གྲང་མོ་ཟ་ར། ང་ཡང་མིད་པ་ན་གི་འདུག་དེ་ལ་ཕ་ཅིག་ན་ཁ་ཤས་ཐུག་གི་འདུག་ད་ང་ཨོ་དྲང་མོ་རེད་ཤི་ཤི་དེ་ར་ང་ཇི་ར་ག་ཅིག་ཆུ་སྦངས་ཡོད་ད་ར་ད་གྲང་མོ་ཆགས་ཚར། ཇི་ར་ཆུ་བཏུང་ཧ་རེད། གྲོད་ཁོག་གཙང་མ་ཆགས་ཀྱི་རེད། ཨ་ལེ་ལེ་ཇི་ར་ལ་ནམ་རྒྱུན་སོབ་ནང་ཇི་ར་ཞིག་ད་དེ། སོབ་ནང་མར་ད་ཁ་ལག་ནང་བླུག་གི་ད་ཇི་ར། ཨ་ཇི་ར་ལ་ཁ་ལག་ནང་བླུག་གི་ད་ཨོ་ད་ཆུ་ནང་ལ་སྦངས་ནས་ཏིས་སྐྱོད་ར་ཨ་ནི་ཞོགས་ཀས་གྲོད་ཁོག་སྟོང་པ་ལ་བཏུང་ད་ཚ་བོ་ན། གྲོད་ཁོག་གཙང་མ་ཆགས་ཀྱི་རེད། ཨ་ལེ། གྲོད་ཁོག་གཙང་མ་ཆགས་ན་རང་བཞིན་མེད་གདོང་པ་ཡི་གཙང་མ་ཆགས་ཀྱི་རེད། རེད་རེད་རེད། I am not use YouTube channel ས་མ་ཐེན་ས་ལ་ས་ཐ་མ་ཉ་ཛེ་མ་ཚོ་ས། ཛེ་མ་ག་བ་ཉེ་གི་རེད་ད་ད། ཛེ་མ་དེ་གོ་ན་ལ་ངོ་ལ་ཇ། རཱད་ཀི་ར་ནི་རཱད་ཀི་ར་ནི། རཱད་ཀི་ར་ནི། རཱད་ཀི་ར་ནི། རཱད་ཀི་ར་ནི་མ་ཉེ་བ་བྱས་ན་ག་བ་འགྲིག་ཡས་མི། ས་རྒྱ་གར་ལུང་པ་ལ་ཚང་མ་ཉེ་ཡོད་མ་ས། ཁྱེད་ཚོ་གི་ས་མེད་ན་ཨ་མ་བསྟན་བཟང་གི་བི་ཌི་ཡོ་རྙིང་པ་རྙིང་པ་ནང་ལོགས་ལ་ང་ཚོ་གཞས་འཁྲབ་རྒྱུ་ཡོད་ར་བོད་གཞས་འཁྲབ་རྒྱུ། ཨོ་ཡོད་ད་ཨོ། ང་ཚོ་ག་ཅི་ཨ་མ་བསྟན་བཟང་གི་དེ་ན་ད་ད་མོ་གི་དཔེ་ཡག་པོ་གཞས་འཁྲབ་ཡོད་ར་ང་ཚོ་ལུས་རྩལ་རྩེ་རྒྱུ་ཡོད་ར་ཨ་མ་བི་ཌི་ཡོ། ཡ་ཡ། དེ་ཚོའི་སྐམ་པོ་ཡོད་ར་དེ་ཡང་སྐམ་པོ་ཡོད་ར། ང་སྐམ་པོ་ཡོད་ར་ཡིན་ན་ང་ཧ་གདོང་པ་རྒྱག་པ་འགྲོ་ཞིག་འདུག་ན། ཇི་ར་ཨི་ལའི་ཅི་སོབ། ཨ་ཁ། ཨ་ཁ། Very good for good health. ཁ་ཤས་ཀྱིས་ལབ་ན་ཇི་ར་མཉམ་དུ་མེ་ཐི་ཡོད། མེ་ཐི། ཌ་རའི་མེ་ཐི། ཌ་རའི་མེ་ཐི་བླུགས་ན་ཡག་པོ་རེད་ལབ་འདུག་ང་ད་ཇི་ར་གཅིག་པུ་བཏུང་གི་ཡོད། ཁ་སང་ང་ཕ་གི་འགྲོ་ས་གྲང་མོ་བཏུང་གི་འདུག་ར། འོ་དེ་ཨ་ད་ཆ་ཞིམ་པོ་འགྲོ་ཞིག་འདུག་ཇི་ར་ཆུ་བཏུང་བ། ང་ད་སྔོན་མ་འདི་པ་ར་འདི་ལ་ཅའི་སིཌ་ལབ་འདུག་འོ་དེ་འོ་སྤོང་གི་བཏུང་ཡིན་ར། ད་དྲན་ད་ལྡི་ལི་འགྲོ་ཡ་ལེ་ར་པེ་ཏྲི་པ་འོར་རྗེས་བཞག་འདི་བཏུང་ཡིན་ད། ཤི་ཡ་སིཌ་སོང་སྐམ་པོ་ཆགས་སོང་། འོ་དེ་ཡག་པོ་རུང་དེ། འོ་དེ་ཏོ་ད་ཞི་མི་སྐྱེ་དེ་གས་དང་པོ་ད་ཏུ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 ་ནབ་ཏུ་འགྲོ་དེ་ད་རྗེས་རྗེས་གཏོང་གཏོང་ད། ཁོ་ལ་ཕན་ཡོན་དེ་ཚོ་ད་ད་ཡ་ཡ་ཞིམ་པོ་ཡོད་མ་རེད་ཡ། ཞིམ་པོ་མི་འདུག་ཨོ། 29 ཤེཕ་ས་ 40CV སེ་ལ་ཀུའི་སི་ཀུལ་ས། ཨོ། ཤེཕ་ལ་དེ་ལ་ཞིམ་པོ་སོན་ཅན་ཟེར་ད་ང་ལ་ཁ་ལག་ཟ་ཤོག་ལ་ཡོད་ས། ད་མ་བྱན་ཡིན་ཟེར་ད་ཤེཕ་གི་མ་བྱན་ཁོང་ཚོ་སེ་ལ་ཀུའི་མ་བྱན་ལག་པ་ལ་མར་ཁུ་མ་བྱན་མར་ཁུ་རྒྱ་མཚོ་ལ་བར་ད་ངོ་ན་བར་ཐིགས་པ་རྒྱལ་གྱི་ཁ་ལག་ཟ་གི་ཡོད་ད། ཨོ་པྲ་ཅི། སོ་ཡ་ནི་ཀྱ། ངའི་གྲོགས་མོ་ལེས། མོ་ཡི་ར་ཏི་ར་ནི་ཡིན་གྱི་རེད་ད་ཡ། པྲ་ཅི་པྲ་ཅི་ར་ནི། སོ་ཡ་ནི། ཌི་ཤེས། ཨོ་འོ་དེ་འོ་དེ་ར་ད་བི་སི་ནེ་སི་དེ་ག་ཅི་སོ། གན་ཅི་ག་ཅི། ག་རེ་ག་ཅི། ཊི་ཤར་བཟོས་འགྲོ་ཅི་ས་ཉི་མ་ཌི་ཛའིན་འགྲོ་ཅི་ཕུ་གི། བཟོས་བཟོས་ད་ད་གང་ང་ཤེས་མ་ཤེས་ལྷ་མེད་ད་ཏིས་མ་ཤེས་མེད་གོ་པིས་90་ལྟོས་ར་90་ནི་གང་ག་ཤེས་ཅི་ལྷ། I have only this left. ཀ་ལར་ཚང་མ་ཏིམ་སྟ་ཀ་ལར་དེ། ཀ་ལར་ལྗང་གུ་ར། ལྗང་གུ་དེ་ལྗང་གུ་ཨིན་དེ་དེ་ར་དེ་ད་བྷ་རའུན། ད་ག་ཚོད་ལྷག་འདུག་གཅིག་ཀྱི་མ་ཤེས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ལྷག་པ་ཅན། Lucky seven. Size ག་སའིཛ། སའིཛ་སའིཛ། སི་མོལ་རེད་སི་མོལ། སི་མོལ་ལ་ན་ང་ཚོ་སའིཛ་རེད་ད། ང་ངོ་ཤོར་ང་ཚོ་ཀྱི་ཊི་ཤར་ཊི་ཀོ་རོབ་ཊོབ་ཀོ་རོབ་ཊོབ། དེ་ཕར་ཁྲེ་ཁྲེ་ལ་ཁྲེ་ཁྲེ་ལ་ཡོད་རེད། སའིཛ་སི་མོལ་རེད་ཤག་སི་མོལ། སི་མོལ་རེད་ཚང་མ། སི་མོལ་རེད་ཤག་སི་མོལ། ང་ལ་གཅིག་ཁུག་ད་བྷ་རའུན་འདི། བྷ་རའུན་འདི་རེད། ཨོ་སྒོར་མོ་ག་ཚོད་རེད། དེ་པར་སལ་ག་གི་དེ་ཅར་ཇིས་ད་ཚང་མ་སྤྲད། སའིཛ་དེ་ན་ཁུག་སའིཛ་དེ་ག་རང་ཤོང་གི་རེད། དེ་བྷ་རའུན་རང་ཡིན་སྤྲད་དགོས་རེད། ཨ་ནི་ངས་ཡུ་ཊུབ་ནང་ལབ་ར་ཡང་། རྒྱུ་ཆ་དེ་ཚོ་དཔེ་ཡག་པོ་རེད་ད། རྒྱུ་ཆ་དེ་ཚོ་ཁྲག་སྟོད་རེད། དེ་པེ་ཀིང་དེ་ཚོ་སོ་ལིཌ་རེད་དེ། ད་སི་མོལ་དེ་ཡན་ད་དེ་སི་མོལ་རེད་ད། སི་མོལ་ཡིན་ནའི་དེ་ཆེན་པོ་དཔེ་རེད་དེ། ལེག་རིང་པོ་ཡོད་མ་རེད། སའིཌ་རྒྱ་ཆེན་པོ་ག་རེ་ཀོ་རོབ་རེད། ཨ་ཕ་ཁྲི་ཁྲེ་རེད་ཨིན་ཇི་མོ་རེད། ཨ་ནི་བོད་ཡི་གེ་དང་དེ་མཚན་མའི་པར་ལ་ཡི་གེ་ཚང་མ་ཡོད་རེད། དེ་ཡི་གེ་ཚང་མ་པི་རིན་ཊི་རེད་པི་རིན་ཊི། སི་མོལ་ལས་ཆུང་བ་ཡོད་མ་ར། སི་མོལ་ལས་ཆུང་བ་ཡོད་མ་རེད། ག་འདི་ལས་ཆུང་བ་དེ་ག་གོང་གི་རེད། བྷ་རའུན་དེ་ཡོད་དེ་ང་ལ་གཅིག་བསྐུར་ཟིན་འདུག་ག་ཚོད་རེད་ཚང་མ་ང་ལ་སའིཌ་ནས་ལ་ཝ་ཊི་སེབ་ནང་མེ་སེ་ཇི་བཏང་། ཚད་ཡོད་དུ་1200་རེད་ཊི་ཤར་ཊི་ལ། ངས་སང་ཉིན་སང་ཉིན་བསྐུར་དགོས་ར། བྷ་རའུན་ཀ་ལར་གྱི། 1200་པ། ཨ་ནི་ཁར་བུ་འདི་བཟོ་ན་ཡང་གི་བཟོས་རེད། ང་ཚོ་ཅིག་ནེག་སི་ཊི་དེ་ད་ལྟ་ངའི་བུ་སློབ་གྲྭ་ལ་ཡོད་ར། ངའི་བུ་སྟོན་རྒྱུ་ར་ང་ད་དེ་ལ་བྱེད་ར་རྒྱུ་མེད། ངའི་བུ་ཁོ་རང་སྟོན་རེད། ད་ཇུ་མ་ཁོ་འཛིན་གྲྭ་11་ཡིག་ཚད་བཏང་ཚུར་ལེགས་ར་ཨ་ནི་ཡང་དགུན་ཁ་ང་ཚོ་ཅ་ལག་གཞན་པ་ཞིག་སྟོན་ཡིན། ད་ཊི་ཤར་འོ་དེ་ཊི་ཤར་སྟོན་མེད་ཅིག་ཅིག་ལ་སི་པོར་ཊི་གི་ཅ་ལག་འགྲོ་ཡ། སི་པོར་ཊི་ག་ཅིག་འགྲོ་སྟོན་ཡིན་ལ་སི་པོར་ཊི་གི་ཨའི་ཊི། ཨ་ལེ་དགུན་ཁ་ཅིག་སི་པོར་ཊི་ཡ་སི་པོར་ཊི་ག་ཅིག་བྷ་སི་ཀེ་ཊི་ག་ཅིག་འགྲོ་ད་ཅིག་དེ་ནས་སྤྲད་རྒྱུ་ཅིག་ཡ་ད་ཅིག་ཌིམ་སྟེ་ད་ད། ཀ་ལར་ནག་པོ་ཡོད་ཡ་ས། ཀ་ལར་ནག་པོ་ཡོད་མ་རེད་འདི་ནང་ལ། བྷ་རའུན་བྷ་རའུན་དང་ལྗང་གུ་མ་ཞིག་མེད། ཨ་ནི་ཀི་རིམ་དཀར་པོ་ཅིག་དཀར་པོ་ཚང་མ་འདུག་ཨ་ནི་ལྗང་གུ་ཡོད་རེད། ལྗང་གུ་ཡོད་ཌི་ཛའིན་ལོགས་ཀ་དང་ལྗང་གུ་དེ་ཌི་ཛའིན་ལོགས་ཀ་ཞིག་སྟེ། ལྗང་གུ་ལེན་པ་ཡོད་ཀྱི་རེད་བྷ་རའུན། ཡ་གཉིས་ཀ་ཌི་ཛའིན་གཉིས་ཀ་ལོགས་ཀ་རེད་ད། དེ་ལ་དེ་ལ་ཨེ་འདྲ་ལི་དེ་ཛི་རོ་ལི་མིཊ་16་ལ་བདུན་ལ་ཡོད་ར། དེ། ཁྱེད་རང་ཚོ་ར་ཨིན་སི་ཊ་ལ་ཕོ་ལོ་བྱེད་ད་ཛི་རོ་ལི་མིཊ་16་ལ་ནི་ཡ་ངའི་ཕོ་གི་ཨིན་སི་ཊ་འདི་ན་ཊི་ཤར་ཊི་གི་ཌི་ཛའིན་པུ་ར་སྟོན་ཤག་དེ་རྒྱབ་ལ་ཡོད་རེད། ལྗང་གུ་དེ་སྙིང་རྗེ་མདོག་ཁ་མི་འདུག་དེ་བྷ་རའུན་ད། ཡང་ལོགས་ཀ་དེ། ད་ཧང་མ་སྟང་ཨན་གོ་ཚུན་ལྗང་གུ། ལྗང་གུ་དེ་བདུན་ལ་ཡོད་རེད་ར། ཛི་རོ་ལི་མིཊ་16། འདི་ཡང་འདིར་ཏེ། ཨེ་འདྲ་རྒྱབ་ལ་ཡོད་རེད། Zero Limit་60་འདི་གང་རྒྱབ་སའིཌ་ལ་ཡོད་ད། དེ་འདྲ་ཡོད་རེད། མདུན་ལ་ཨེ་འདྲ་ཡོད་དེ། མདུན་ལ་དུས་ཐོན་ག་བྲིས་ཡོད་རེད། Zero Limit་ཚད་མེད་པ། ཚད་མེད་པ། Zero Limit་དེ་ག་ Zero Limit་ལན་ཆོས་ཨ་ཚོ། ཨ་ལས། 16་འདི་ཕུ་གི་ལོ་ར། ཁོ་རང་ལོ་གི་བཞག་ཡོད་རེད། བྷི་རེན་ཌི་དེ་ཁོ་རང་གི་བྷི་རེན་ཌི་རེད། ཨ་ནི་བོད་སྐད་ཐོན་དེ་ཚད་མེད་པ་ལ་འཕྲོད། པུ་ར་འདི་རེད། ཁོག་མ་རེད་འདི་ཅི། ཚང་མ་འདི་རེད། ཁབ་གཙག་ཡིན། ཁབ་གཙག་ཡིན། འདི་འདི་ཚོའི་གཟུགས་པོ་མ་རེད་ཤི་ཡ་དེ་ཕྱི་རྒྱལ་དང་ཁོ་ཁ་ཚ་བཏང་ཚར། ཕྱི་རྒྱལ་ལ་བི་བཏང་རེད་པ། ཕྱི་རྒྱལ་དང་འདི་ཚོ་པུ་ར། ཀ་ལར་དཀར་པོ་རེད་ས། དཀར་པོ་རྫོགས་ས་ལ་ཚང་མ། མེད། དཀར་པོ་རྫོགས་ས་ད་འདི་མ་ཤི་མེད། འདི་གི་རིན་འདི་བྱས་ར། ཨ་ནི་དཀར་པོ་འདི་དང་ཨོཕ་ཝའིཊ་འདྲ་བོ་ཅིག་དཀར་པོ་དཀར་རྐྱང་བཟོས་མེད་ཚོ་ཨོཕ་ཝའིཊ་བཟོས། དཀར་པོ་དང་བྷ་རའུན་དང་ཚང་མ་དང་པོ་དང་ཆེན་པོ་ཆེན་པོ་པུ་ར་ག་བ་ག་ས་འགྲོ་རུ་ངེད་ཀྱིས་སྟོན་ས། ཁྱབ་བསྒྲགས་དང་པོ་ཁྱབ་བསྒྲགས་དང་པོ་དེ་ངས་སྟོན་པ། ཨ་ཅེ་ངའི་བུ་གིས་ཁོ་རང་མོ་ཌེལ་འདྲ་བོ་བྱས། ཁོ་རང་མོ་ཌེལ་འཁྲབ་རེད། Zero Limit་ནང་ཚང་མ་ཡོད་རེད། ཁོ་རང་མོ་ཌེལ་འཁྲབ་རྒྱུ་དེ་ཚང་མ་ཡོད་རེད། ད་ཏིས་མ་ཤི་མེད་ད་དེ། དགོས་ཡོད་ན་ཨམ་བསྟན་ས་ལ་འབྲེལ་བ་བྱེད་རོགས་གྱིས། རྒྱ་གར་ནང་ལ་ཡིན་ན་ཀུར་ལ་གི་པེ་ཤ་ལེན་དགོས་མ་རེད། ང་རང་ཚོ་རང་གི་ཀུར་དགོས་རེད། ཨ་ལ། ཕྱི་རྒྱལ་ཡིན་ན་ཀུར་ལ་གོང་ཆེན་པོ་འདུག་ཡ། ཊི་ཤར་ཊི་ཀུར་ལ་གོང་ཆེ་ན། ཕྱི་རྒྱལ་ལ་ཡིན་ན་ཀུར་ལ་ཚང་མ་ཁོ་རང་ཚོ་ལྟར་ལེན་དགོས་ང་ཚོ་གི། རྒྱ་གར་ལ་ཀུར་ལ་སྤྲད་མ་རེད། ང་རང་ཚོ་རང་གི་ཀུར་གི་རེད། ད་འདི་སྔོན་མ་ནས་ང་ཚོ་འདི་ཅེ་ནལ་ནང་ཁོ་རང་ལབ་ཚར་རེད། གོང་ཚད་ཚང་མ་1200་རེད་ལ། སའི་ཛི་ལ་འདི་མེད་ལ། ཁྱོད་ག་རེ་དགོས། ད་དཀར་པོ་དགོས། འདི་དཀར་པོ་རེད། རྒྱ་སྨུག་དགོས། འདི་ལྗང་སྨུག་དགོས། བྷ་རའུན་འདི་རེད། བྷ་རའུན་འདི་མཛེས་པོ་རེད། ཀ་ལར་གསུམ་སྟོན། ང་ཚོ་གསུམ་མ་ཞིག་སྟོན་མེད་རེད། ཀ་ལར་གསུམ་པོ་མཛེས་པོ་རེད། ང་ལ་ད་ག་རེ་གྱོན་ན་ལེན་པོ་རེད་ལབ་ཅེ། རེད། སྙིང་རྗེ་མོ་ཡོད་ན་ད་ག་རེ་གྱོན་ན་ལེན་པོ་རེད། ང་ཡང་ལེན་པོ་མེད་རེད། ཡིན་ནའི་ངེད་ཀྱིས་ཡང་ཁྱབ་བསྒྲགས་སྟོན་དུས་ཡང་ལེན་པོ་པོ་ཡོད། ད་ང་ད་དཀར་པོ་དེ་ངས་གྱོན་རེད། རྒྱ་སྨུག་འདི་གསར་པ་སླེབས་པ་དེ་དང་ཤོས་ངས་གྱོན་ཡིན་པ། ཨེཌ་ངས་བཏོན་རེད། དང་པོ་ངས་བཏོན། འདི་ཅར་ངའི་བུ་དེ་ཁོ་རང་བཏོན་རེད། ཨ་ནི་ཅར་མོ་ཌེལ་འཚོལ་བྱུང་དུས་མོ་ཌེལ་འཚོལ་བཏོན། ཨ་ནི་ཡུ་ཊུབ་པར་དེ་ཁ་ཤས་ཅིག་ལ་བསྐུར་རེད་ང་ཚོ་གིས། ཡིན་ནའི་ཡག་པོ་དཔེ་འགྲིག་སོང་། ཕྱི་རྒྱལ་དུ་བ་ལ་དཔེ་མོ་ཌེལ། སོ་རི། ད་མེད་འདུག་པིས་སྟོན་གྱི་ལྷག་ཤག་ད་དྲུག་ཆ་ས། འོ་དེ་འདྲ་རེད། You are absolutely right. ཡང་ལགས་སོ། Yes, you are absolutely right. ཡང་ལགས་སོ། ང་ལ་ག་རེ་གོན་ནས་ལེན་པོ་ལ་ར་ཡ་ས་དེ། དེ་འདི་ད་རྒྱག་རུ་འགྲོ་ཡི་དེ་རེད་དུང་པ་དེ་ཚོ། ང་ཡང་ཀེམ་ར་མདུན་ལ་སླེབས་ན་ང་རྒྱགས་པ་ཆགས་ཀྱི་རེད། རྒྱགས་པ་མཐོང་གི་འདུག་ཟེར་ར། ཡིན་ནའི་ཕིར་བི་ད་ང་ད་ཉི་མ་ཁ་ཤས་ཤིག་འགྲོ་ཁ་ལག་དཔེ་ཡག་པོ་ཟ་འདུག་རྒྱག་གདོང་པ་འོད་རྒྱགས་པ་མཐོང་གི་འདུག་གདོང་པ་ད་ང་ཉི་མ་རྒྱགས་པ་ཡོད་རེད་ཡང་ངའི་གྲོགས་མོ་དེ་ཨེ་འདྲ་ལ། ཨ་ཅག་རང་ག་རེ་བི་ཌིའོ་འགྲམ་འགྲམ་རུ་རྒྱག་ར་ལ་གདོང་པ་རྒྱགས་ག་ཞིག་མཐོང་གི་འདུག་ཅེས་ཨ་ནི་དངོས་གནས་ད་ར་མི་འདུག་ལ་ལ། འདི་ལྟ་རེད། ང་ལ་ལབ་ཡོད་དུ་མི་འདུག་ཁྱོད་རང་གདོང་པ་དངོས་གནས་བི་ཌིའོ་ནང་གདོང་པ་ཤམ་ཐོག་དང་། རྗེས་ལ་མངོན་སུམ་གྱིས་མཐོང་ན་རྦད་ལོགས་ཀ་འདུག་ལ་ཅིག་འདུག་ད་གང་ཤེས་གང་ཤེས་སེམས་པ་དགའ་ཡ་ཆེད་དུ་ལབ་ཀྱི་ཡོད་ན་འདི་གང་ཤེས་ལ། ཡིན་ཨ་མ་བཟང་མོ་མིག་མཛེས་བྱོས་བུ་ཅི་སུམ་ང་ཚོར་མིག་ཨིན་འདི་ཡོད་མ་རེད་དེ། མིག་འགྲིག་ག་ཡག་བྱོས། མིག་ག་མཛེས་མ་འདུག་མིག་འགྲིག་ག་ཡག་ཁྲལ་དུ་ང་ཚོར་མེད་རེད་དེ་ཁ་ཅིག་འདུག་མིག་འགྲིག་ག་འཇིམ་རྒྱོ་རེད་དེ་ཁ་ཅིག་ད་མིག་འགྲིག་ག་ཆེ་བྱོས་རྒྱ་གར་མིག་འགྲོ། ཡོད་པ་མེག་ཨབ་བྱོས་ར་ཨའི་ལེ་ཤེས་ཅིག་གར་ར་ཤི་ཀ་ལེ་ཤ་འདི་ཁ་ས་ཨའི་ཤེ་ཌོ་ཅིག་བྱོས་ར་སྙིང་རྗེ་པོ་བྱས་བྱོས། ད་ལོ་དགུན་ཁ་ཡ་ཡོད་དུས་ག་ལ་འདི་གི་ཚི་གྲོ་ག་གི་པར་ལར་ཚི་གྲོ་ག་ད། ངོས་ག་ལ་ཨའི་ལེ་ཤེས་གར་སོང་ཨ་མ་ཨེ་འདྲ་རིང་པོ། ལེན་པོ་དཔེ་འདུག་ད་པར་དང་བི་ཌིའོ་ཨེ་འདྲ་བཟོས་དུས་ག་ལ་ད་ཡོད་ལེན་པོ་དེ། ཡིན་ནི་མིག་ལ་གར་དུ་ལ་ཞྭ་མོ་འགྲོ་ཅིག་བཀབ་ཤ་འགྲོ་ཨེ་འདྲ། ལིར་ནམ་རྒྱུན་ནི་གར་གོ་མ་ར་ཅིག་ལིར་ཧེ་བི་འགྲོ་ཕིལ་ལིར། བདེ་བོ་ཅི་མི་འདུག་གས་བདེ་བོ་ཅི་མི་འདུག་ཀུན་སྤྱོད་སུ། ཁ་རེ་ཨེག་སྟེན་ཤན་གར་སོ་ཀིང་ཁ་རེ་རྫུན་མ་རེད་ལེ་ཤེས། ཕེག་རེད། རྫུན་མ་དེ་རེད་ཕེག་རེད་པད་ཁོ་རང་སྤྲུལ་མིག་སྤྲུལ་གཙང་མ་བྱས་ཡོད་ཅོང་། ཨ་ལེ་ཕེག་ཨ། ཨེ་འདྲ་གར་གྱི་དང་འདྲ་ཨེ་འདྲ་སྦྱར་ནས་འདྲ་སྦྱར་རེད་དེ་འདྲ་ཅིག་སྦྱར་ས་ཡ། ཨ་ལེ་གཅིག་གཅིག་གར་གྱི་དང་རྐང་ངོ་དི། འོ་དེ་གར་འོ་དེ་གར། འོ་དེ་གར། ང་ད་ར། གར་ཁོ་ར་མཐོང་མི་འདུག་ང་རང་ཅོག་སོང་མིག་ཆུ་ཆུ་ཡོད་ར་སོ་སོ་གར་སོང་ད་ང་ཚོ་ད་ལེ་ཤེས་སྐོར་ཡོང་མར་ཉོ་བེར། ཅི་ཡོང་། བུ་མོ་ལ་ཡང་འདི་ལྟར་དྲང་པོ་བཤད་ན་ད་སྙིང་རྗེ་མོ་ཞེ་དྲག་མེད་ནས་ཚང་མ་བཟོས་འདུག་མི་བུ་ཚོ་མ། ད་ང་རང་ལེ་ཤེས་གར་ཤེས་ཀྱི་ཡོད་ར་ད་མི་ལ་གར་ན་མ་སོ་སོ་ག་འདྲ་གར་འོར་ད་ཤེས་ཀྱི་མེད། མིག་བཙུམ་དགོས་ར་མིག་བཙུམ་དགོས་ར། འཇིགས་མེད་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཕ་ཟ་ཟེར་མེད། ཁ་ལག་ཟ་ཟེར། དེ་རིང་ད་ང་དུས་གསུམ་ཀ་ཁ་ལག་པུ་ར་ཟ་ཡིན། དཀོན་མཆོག་གསུམ། ཕ་ནས་སླེབས་པ་ནས་བྱས་ཀན་ལོན་ཌོན་སླེབས་པ་ནས་བྱས་ཅིག་བསམ་བློ་ད་འཁོར་གི་འདུག་ད། ཨོ་ཝར་ཐིང་ཆ་འགྲོ་ཆ་འགྲོ་བྱེད་འདུག་ར། ཡིན་ནས་ད་ཅིག་གྲོད་ཁོག་ལྟོགས་ནས་ཁ་ལག་ཟ་ཡ་ཅིག་ར། འོ་དེ་ང་ཟ་ཐུབ་འདུག་ད། དེ་ངས་ལ་ཡོད་མ་རེད། ང་འདྲ་དུས་གཅིག་ལ་ཁ་ལག་གཅིག་མ་གཏོགས་ཟ་གི་མེད་ཨ། ད་འོ་དེ་ཏིས་ཡག་པོ་ཆགས་ཤག་ཁ་ལག་ཡག་པོ་ཟ་ཐུབ་འདུག་ཨོ། ཡ་ད་ཁ་པོ་ཅིག་བུ་ཡིན་ནི་ད་ཁ་པོ་ཡིན་ནི་ཤག་ཚར་ང་འདོན་འདོན་གི་ཡང་ཁ་པོ་ག་ན་ག་འདྲེ་དུ་བཏང་ཁ་པོ་ཀུན་ན། གར་ད། ཁྱོད་ར་ཕ་ནི་གར་ད། ཁྱོད་ར་ཕིལ་ཊར་ ཨ་ལེ་ང་ར་ག་ར་ར། ཤོར། ཁྱོད་ཁ་པོ་ག་ན་ག་འདྲེ་བཏང་། འདི་ཙམ། ཁ་པོ་འགྲོ་ག་ཏུ་དེ་ལ་མི་འདུག་ད། ཁ་པོ་མི་ཤེས་གོ་གེ་ཅུ་ད་ཨ་ནི་ཁ་པོ་ཡི་གུ་མི་དེ། ད་གི་སྐྱེ་དམན་ཅིག་གིས་འདི་ལབ་ཀྱི་འདུག་ར། དེའི་བར་ལ་རྡོག་རྡོག་ཆགས་ཀྱི་འདུག་དེ་བར་ལ་རྡོག་རྡོག་ཆགས་ཀྱི་འདུག་འོ་དེ་མ་ཆགས་ཆེད་དུ་ལུས་རྩལ་འདི་རེད་ཟེར་ཏེ། ཡག་པོ་མི་འདུག་ཁྱེད་ལ། ཤོར། ཨ་ནི་ཆུ་ས། ཆུ་ས་ན་ཤི། ད་ཡི་ཁ་པོ་ལ་ཡིན་ཟེར་དགོས། ཨ་ལ་སི་ཏ། ཁྲི་ལ་ག་སོ་ཡི་ད་ཁྱོད། ཁྲི་ལས་རང་ག་སོ། ཁྲི་ལས་ལ་སྐྱ་འོ་རྒྱ། ཁྲི་ལས་དེ་ཡང་ག་ས། ཁྲི་ལས་འདི་བྱས་ད་ག་ཤ། ཨོ་ཀེ། Dang is not moving. དེ་ཡང་རང་ཅག་ག་དེ་ཤི་ལ་སྐད་ཟ་མ་དེ་ཟ། བཀྲ་ཤིས་བདེ་ལེགས། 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 དེ་ཡང་ཏོ་ཅ་ལེ་ག་ཡ་བའི་མོ་ག་དེ་ཤི། Dang is not moving. ཟ་མ་དེ་ཟ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ན་མ་སྟེ། སད་སི་རི་ཨ་ཀཱལ། ཅ་ག་དེ་པ་ཏེ་ཀོ་རི་དེ་ན་ལོ་ཨའི་ཀེ། ད་ཨིན་སི་ཊ་ལ་འགྲོ་ལྟ་ར་ཞེ་དྲག་ལྟ་མཁན་མི་འདུག་ད་ཨིན་སི་ཊ་ལ། ཨིན་སི་ཊ་ལ་ཡོང་གི་མི་འདུག་ག་རེ་ཁྱེད་ཚོ་ཨ། ཡུ་ཊུབ་ལ་འགྲོ་མེད། ཡུ་ཊུབ་ལ་འགྲོ་ཡ་ལའིབ། YouTube में जाएंगे। चलते हैं वहाँ, YouTube में जाएंगे। एक, दो, ཨ་མ་ཡོད་པེན་སན་ཉི་མ་རྟག་པར་ཡོང་མ་ད་སེང་ཚེ་རེ་ར་འོ་དེ་གི་ལེན་ད། ཞེ་པ་ཡང་ང་ཚོ་སྔ་པོ་ལངས་དགོས་ར། ད་ད་སེང་ཚེ་རེ་ཡིན་དུས་ཞོགས་ཀས། ཞོགས་ངའི་གེ་རེ་བུ་དེ་ཡིན་ཅེ། འདི་ཆར་པ་རྒྱག་ནས་ད་མ་ཞོགས་ངའི་སྐྱིད་པོ་ད་ཡེ། ང་ད་གཉིད་སད་འདུག་ད་ར། ཨ་མ་དེ་ས་ད་ངས་གེ་ར་འདི་ཆུ་གོ་བསམ་ས་ག་རེ་ས། ག་རེ་ས་འདི་མིང་ལ། ཡུ་ཊུབ་ནང་འགྲོ་བསམ་ས། ཡུ་ཊུབ་ནང་ལ་ཏིས་ཅིག་ལེགས་སོ། ད་རང་མཐོང་གི་མི་འདུག་ཡ། ཨ་ཙི་རྙོག་དྲ། རང་མཐོང་གི་མི་འདུག་སྡིག་ཏ་ནི་བ་བ་སྡིག་ཏ་ནི། ཏིས་ཀོ་ངའི་སྒོ་ནས་སད་ནས་ང་སླེབས་འོང་ཏིས་ཀོ། ཨ་བ་བ་ཡ། རྣམ་གྲོལ། ཨུ་དོ། བཀྲ་ཤིས་བདེ་ལེགས། ང་མཐོང་དོ། མཐོང་གི་མི་འདུག་ང་ནི། ཨ་ཙི་ཁ་ཅིག་ད། ཁྱོད་ད་གི་ག་དེ་ག་དེ་སྐད་ཆ་བཤད་བཤད་བཤད་ག་དེ། ད་གི་ད་ང་མ་ཐོན་འོ་ར་ཨ་མ་ཟ་མོ་ར་ང་ཨ་མ་བསྟན་ས་ར་ང་འདི་བསྐུར་ད། ལ་རིག་ཁ་ས། ད་འོ་དེ་ག་འདྲ་བསྐུར་འོ་ར་ང་ཤེས་གི་མི་ད་འདི་བསྐུར་ད། ངེད་ཀྱི་མེ་སེ་ཇི་གཅིག་བཏང་གི་ར། ཨ་ནི་འོ་དེ་སའིཌ་ལ་ཐོན་གི་རེད། ཨིན་ཝའིཊ་ལ་ནི། ཨ་ཆ་ཡ་ཡ། ངས་ཐོན་འོང་དུས་སུ་པ། ང་དེ་ལའིབ་དེ་འགྲོ་ཡ་དཔེ་དཀའ་ལས་འདུག We can see you, sir. ཨོ་ད་ལེས་ད་ལེས། ག་འདྲ་འདི་དཀའ་ལས་ཡོད་འདུག་33་ཨིན་ས་འདི། གང་ཤེས། མ་རེད་ང་ཁ་ཅིག་ལག་པ། ད་གི། ང་ཨེ་ལམ་པ་ཁ་པོ་འདི་ག་ནི་ལྟ་ད་ལམ་པ་སི་ཊི་ཀར། ཨ་འདྲེ་ཨེ་འདྲེ་ཨེ་འདྲེ་ཕྱིན་ཚེ་བདེན་པ་སོ་ཡབ་ཕྱིན་ཁོ་བེག་འགྲོ་བེག་ཁོ་ར་ཡ་ང་མགོ་ནི་ཡ་འཛུལ་ག་འགྲོ་དུས་ཙམ་པ་ཡ་ཡོང་གི་མི་འདུག་ཅེ། ངག་དབང་ལགས་ལ་ཧེ་ལོ་ལ་སི་ནེ་ལ་ཝང་ཧེ་ལོ་ལ་སི། ཁྱོད་ཡང་ངོ་ཤེས་པ་གཞན་པ་མེད་ཡ། ངོ་ཤེས་པ་གཞན་པ་ཡོད་ན་བླུག་ཡ་ཡོད་ད་དེ་ན་རེད་ཡ། རེད། ཁྱེད་རང་ངོ་ཤེས་པ་ཡོད་ན་ཡ། ཡི་ཝང་ལེན་པས། ཡི་ཝང་ལ་སྐད་ཆ་དྲིས་སུ་རེད་ཡི་ཝང་ལ། Oh, Yiwang, are you coming? Are you coming? ཡི་ཝང་ཡོང་གི་ཡིན་པས་ལ་ཡི་ཝང་ཡོང་གི་ཡིན་ན་ཨ་ནི་ངས་སྐད་བཏང་། ཡི་ཝང་ཡོང་པས་ཡེས་ལ་ད་ཛེ་མ་ལ། ཉ་ཡོད་མར་ཁྱོད་ཧ་འུ་ཡོད། ཡི་ཝང་རེད་ངག་དབང་ལ་ཡོད་དེ་རེད་ག་གི་དེ་རེད་ཡི་ཝང་ལ་ན། ཡི་ཝང་ཡི་ཝང་། Butterfly ཅིག་གི་སྟོ་སའིཌ་ལ། Butterfly། མ་སྒྱུ་ད་ཡི་ཝང་92་ལ་ཁྲིད་དོ་ཡ་མུ་གི་ཏྲིས་ལེ་ཨ་མ་བསྟན་སང་ལ་དོ། ཡི་ཝང་ཨ་ལེ་ལེ་ཨ་ཁོ་གཉིས་སྐད་བཏང་བ་དེ་སྐོར་ཡི་མུ་དེ་ལྟ་བ། ཡི་ཝང་ཡི་ཝང་ཡི་ཝང་ཡ་ཡི་ཝང་། ཡི་ཝང་ངས་སྐད་བཏང་བ་ཡ་ཡི་ཝང་ལ་ཕེབས་ཤོག་ཁྱེད་ཚོ་ཆུ་རྒྱག་ག་མཉམ་དུ་འགྲོ་མཁན་བུ་མོ་དེ་རེད། ཨོ། ཨ་ལེ། ཨ་ཁོ་རེ་ཡི་ཝང་ལ་ད། ཡི་ཝང་ལ་ལ་ཟེར། ཡི་ཝང་ཤོ་ཡི་ཝང་ཤོ། ཨི་སུ་རེ་གོ་གོ་ཐོས་པ་ལ་སོ་རོ་དི་ཡེས་ལ་ཤ་ཡུང་ཡི་ལ་འོར་ཁ་ར། ཡི་ཝང་ལ་ཡི་ལ་ས་ཧོ་རོ། ཡིན་མི་འདུག་ང་སྐད་བཏང་ཐུབ་མ་ར། ཁྱོད་ག་སྐད་བཏང་ཡོད་མ་རེད་ངས་ཀྱི། ང་ཨ་ལེ། ཝང་ལ་ཡི་ཝང་ལ་ཧོ་རོ། ད་གི་འདུག་ད། ཡི་ཝང་ཨ། ཁ་ཅིག་ནས་ཕན་སོང་ན། འདི་མཆོད་རྟེན་ག་རེ། འདི་ཨ་ལེ་འོང་། དེ་རེད། ཨོ་རེད་རེད་ཏེལ་མེན་ཏོན་པར་རྒྱག་རྒྱུ་རུང་། ད་ངས་མོ་ལ་བཏང་ཡ་ད་བཏང་ཡ་ད། དེ་མ་གཉིས། བུའི་འདི་དང་ནུས་པའི་རང་བཞིན་ནོ། མཛེས་མ་གཉིས་ཐ་མ་ཁ་སང་། ཨ་ས་ཐ་མ་ཉལ། ཉལ་ཉལ་ཡ་མེན་པས་ས། ཉལ་ཡ་མེད། ཁྱོད་རང་ཉལ་ཉལ། ཁྱོད་རང་མ་ཉལ་ནས་འདི་ལྟ་ག་ལེ་ནི་ལ་ད། ང་རང་ཉལ་མེད་ད་དེ་ཁྱོད་རང་ཁ་ཅིག་འདི་ལྟ་གི་ཡོད་རེད་ཁྱོད་རང་ཉལ་ལོ། སང་ཞོགས་ང་ལངས་དགོས་ཡོད་ད་ང་ཚོ་ལངས་དགོས་མེད། ད་མི་འདུག་ག་ཞིག་ད་ཁྱོད་རང་གྲོགས་མོ་དེ་ལས་མ་རེད་ཡིན་ས་མ་རེད། མ་མ་ཐོན་ཚ་ཡིན་ས་རེད། མ་ཉལ་ཚ་ཡིན་གྱི་རེད། ང་ཡིན་གྱི་རེད་ཅེས་ད། ལོ་ལོ་ཁ་པོ་བཏང་ཅེས་ཡ་ཨ་ནི་ཤག་མ་རེད་ད། ད་ང་ལ་གཉིད་གཅིག་པུ་བྲོ་བ་མ་ཟད་གྲོད་ཁོག་ཡོད་ཏོ་ད། ད་དེ་རིང་འདི་ས་ཡི་གར་ས། གར་ས་འདི། ཡི་པི་མ་རེད་ཡི་པི་མིན་པ་ཅི་གར་ས། ཤི་རེ་མེན། ཤི་རེ་མེན། རེ་མེན་མ་སོང་མང་པོ་འགྲོ་སྐུ་ཆུ་གསུམ་རེ་མེན་སང་ཡིན་ཤི་རེ་མེན་སུབ་ཡོད་རྒྱུ་དེ་ས་ཡིན་པ་ཨ་ནི་སུབ་ལ་གོ་ང་ཅི་ཡོད་ཧ་བོལ་འགྲོ་སུ་རྒྱུ་གསུམ་ས་ཨ་མ་ཚིག་ད་ཨ་ད་ཡི་ཀྲིང་མོ་གཉིས་ས་ཡིན། ངའི་ཅོ་ཅོ་སའུཐ་ལ་ཡོད་ན་ད་ངའི་རེ་མེན་བསྐུར་ད་ལ་སྙིང་རྗེ་ད་ཡོད་མར་ཅོ་ཅོ་འགྲོ་སར་བྱེད་ཀྱིན། སའུཐ་ལ་ཡོད་རེ་མེན་ཡོད་རེད། ཨོ་སའུཐ་ལ་བཙོང་གོ་ར། ཁྱེད་ཚོ་ལུང་པ་བཙོང་ཡོད་མ་རེད། དེ་ལ། དེ་ལ་བཙོང་ཡོད་རེད་ནའང་། ཕལ་ཆེར་གོང་ཆེན་པོ་བྱེད་ཀྱི་ཡོད་བསམ། ད་འོ་ད་གོ་ས་ངའི་འདོད་མི་འདོད་དང་། 120་ལ་30་འགྲོ་ཞིང་100་དང་100། ང་སབ་སི་ཀ་རའི་བར་ཅིག་ཡོད། མེ་སེ་ཇི་འགྲོ་ལེས་ར་ཕོན་འགྲོ་ལེས། སྐད་ཆ་བཤད་ཡིན་པ་ཡ། ཨ་མ་བསྟན་ཚང་ཕེན་རེད་འདུག་ད་ལ་ཡ། རེད་རེད། ལྟ་གི་ཡོད་ས་ཡུ་ཊུབ་ཨང་། ཨ་ལེ། ཨ་ནི་རེད་འདུག་ཨ་སེ། འོ་དེ་རེད། ཨ་མ་བསྟན་ཚང་ལྟ་མཁན་དེ་ཚོ་མང་ཆེ་འདིར་ད་ལོ་ཆུང་ཆུང་ཞིག་ལ་ལྟ་གི་མ་རེད། ད་ལོ་ཡར་དེ་ཚོ་ལྟ་ཡོད་རེད། ཨ་མ་བསྟན་ཚང་ལ་ལོ་ཡར་དེ་ཚོ་ག་བྱེད་རེད། ཡང་ན་མོ་ར་མོ། མོ་ཨི་རི་ར་ཨི་རི། ཨ་ལེ། སྐྱིད་པོ་འདུག་ལེ། ཨ་ནི་ཆ་ཆ་ཆེ། སེམས་གསོ་བཏང་མཁན་ད་མེ་སེ་ཇི་མང་པོ་སྤེལ་ཡི་འདུག་བ་རེ། ནི་རྒྱག་ཚོ་བུ་མོ་མང་ང་ཚོ་མེ་སེ་ཇི་བཏང་མཁན། ཨིན་སི་ཊ་ལ། བུ་མོ་དེ་ཚོ་ཁ་ཅིག་ལ་ན། ཕིལ་བྱེད་དགོས་བྱེད་དགོས་ར་ད། བུ་མོ་གཅིག་ཏུ། བ་རེ། ཐུགས་རྗེ་གནང་ལ་རེ་ལ་ཙིར། ཨ་ལེ། ཨ་མ་བསྟན་ཚང་བིག་ཕེན་ལེས་ད། ཨོ་ད། ཝལ་ཅི་ཤ། I'm also big fan ཨ་མ་བསྟན་ཚང་ལྷ་མོ་ལགས་ད། ལྷ་མོ་ལགས། ལྷ་མོ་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 ལྷ་མོ། ལྷ་མོ་ལྷ་མོ་ལྷ་མོ་ལྷ་མོ། ང་ཡ་ང་ཡ་ད་ཡ་ཨ་མ་བསྟན་ཚང་འགྲོ་ནེ་ཅར་ཁྱི་ངན་དྲུག་ད། ང་ཡ་ཆ་ཡ་ད་ཇུང་མ་འདི། ཧ་ཧུ་ཧ་ཧུ་དེན་ད། ག་འདྲ་ད། ཁ་ལོ་སོ་སོ་དཀའ་ངལ་ག་ཚོད་ཡོད་ན་མེད་ན་མི་ལ་མ་མཐོང་བ་བྱས། ཁ་ཧུ་དེ་ངས་བརྗོད་ཨ། སྐྱིད་པོ་བྱས་ནས་དེ་ངས་འདུག་འོ་དེ་རེད་ཤི། འོ་དེ་སྒོར་མེན། འོ་དེ་ཚོ་སྡུག་ག་ཡོད་ད་བས། དེ་ཚོ་ ཁ་ཅིག་ནི། དེ་ཁྱེད་ཚོ་འགྲོ་དེ་ཚོ་ཡིན་ན་སོ་སོ་ལ་དཀའ་ངལ་ཡོད་ན་ཤེས་ཐུབ་གོ་ར། ང་ཚོ་ལ་ཡོད་ན་ཡང་ཚོ་ཤེས་མ་ཐུབ་ངེས་དེ་རེད། འོ་དེ་སྡུག་ག་ཡོད་ད། དེ་ང་ཚོ་ཡང་འདིར་ད། དེ་ཚོ་འོ་དེ་ཚོ་འགྲོ་འོ་དེ་ཚོ་ཌི་པི་རེ་ཤན་དང་དེ་ཚོ་འགྲོ་ན་ར་དེ་ཚོ་སྨྱོན་པ་ཆགས་ཡ་དང་དེ་ཚོ་སུ་སའིཌ་བྱས་དེ་ཚོ་ཉེན་ཁ་མང་ཡོད་ད། ཧ་ལོ་ང་གང་ཤེས་ན་བས་ན་ང་བས་ད་ཌི་པི་རེ་ཤན་ག་ཚོད་འགྲོ་ཚར་ཟིན་ནི། ང་ཡ་ད་སུའི་སའིཌ་ཐོཊ་ག་ཚོད་སླེབས་ཚར་ཟིན་ནི། ཡིན་ནའི་འདི་ད་ག་ལ་འོར་ད་ཤེས་ཐུབ་ས་མ་རེད། སོ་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 ག་ཅིག་ཅོའི་སི་ར་ཡ་ཤེས་ཐུབ་ས་རེད་མ། ད་ང་ད་རྒྱབ་ལོགས་ལྟ་ས་མེད་བ་སྤུ་གུ་མེད་བ་སོ་སོ། ཨ་ནི་ཨ་མ་བསྟན་ཚང་ཁྱོད་ཚོ་ད་ཉིན་བྱེད་སྤུ་གུ་གཉིས་ཆ་ཡང་རེད། ཆུང་ཀུ་ཆགས་ཚར་རེད། དེ་སི་ད་འདི་ལ་བསམ་བློ་བཏང་ར། བཀྲ་ཤིས་བདེ་ལེགས། ལྷ་མོ་ལགས་དེ་ལྷ་མོ་ཡིན་དེ་ཨ་མ། I am also big fan ཨ་མ་བསྟན་ཚང། Your Manpad vlog is super. ཨ་ལེ་འོ་གཅིག་འདི་ལ་མན་པད་ལ་ར་དྲན་པ་སུས་ཁྱེད་ན་ཅོ་ཅོ་འདི་ཕེན་ཡིན་ས། ཉིན་ཅེ་ཅོ་ཅོ་པེ་ཆབ་འདི་འདུག་ས། འདི་ཡེ་ཆོབ་སོ་འདུག་ས། པྲི་ཡང་ཀ་སོ་ཡ་ནི་ཀྱ། ང་མ་གེ་མ་གེ་ལ་འགྲོ་ར་ཡ་ང་ལ་མ་གེ་མན་པད་ལ་འགྲོ་ཕྱིར་ར་ཨ་ནི་ཁྱེད་ཆེས་མི་འགྱུར་རོགས་ཤོག་ཡ། ཨ་ནི་ང་མན་པད་ཀ་ཅིག་བི་ལོག་ཚང་མ་བཟོས་བསྡད་པ་དེ་ག་ལ་ཀེམ་ལ་མི་མང་པོ་མི་འདུག་ཨ་ནི་སྟོང་པ་ལ་སྐྱུར་རོགས་ཤོག་འགྲོ་ཚང་མ་ཀེམ་དང་པོ་ནས་ཅིག་གྲུབ་པ་བཟོས་ཡིན་པ། མི་མང་པོ་དགའ་བོ་བྱས་ཤག་དེ་དུས་མན་པད་ཀྱི་སབ་སི་ཀ་རའི་བར་དཔེ་མང་པོ་ང་ལ་ད་ཁ་ལོ་ཕ་གི་ལེའོ་ད་ང་སབ་སི་ཀ་རའི་བར་ཡོད་ཡོད་པོ་ཕར་ས། ད་ཇོ་ང་དགོན་པ་ཞིག་ད་ད་ལོ་དགོན་པ་དེའི་ས་ཆ་དེ་གསར་པ་ཅིག་ལ་འགྲོ་ཡ་གི་བསམ་བློ་ཡོད་ད། དགུན་ཁ་ལ། དགུན་ཁ་ལ། ད་ལོ་དགུན་ཁ་ཡང་ང་རང་གུང་སེང་ཟླ་བ་གཅིག་ཡོད་རེད། དེ་དུས་དེ་ས་ཆ་ཡང་གཅིག་མ་འགྲོ་ས་ད་ང་ད་འགྲོ་ཚར་ད་གཏན་ནས་ལོ་མང་པོ་སྔོན་ལ་མང་པོ་འགྲོ་ཡིན། ཐེངས་མ་གཉིས་གསུམ་འགྲོ་ཡིན། ཨ་ནི་མ་འགྲོ་ས་གཅིག་ལ་འགྲོ་ཡ་གྲོགས་འདུག་ཡང་མིན་ན་གཅིག་བྱས་ན་ས་ཆ་གཅིག་འགྲོ་མ་མྱོང་གཅིག་ལ་འགྲོ་ཡ། ཨེགས་པི་ལོར་བྱས། ཨེགས་པི་ལོར། འཁྱམ་དགོས་ད་དཀོན་མཆོག་གསུམ། ང་ཚོ་འགྲོ་ད་ད་ང་ས་ཆ་འདི་ལ་འགྲོ་ཚར་ཡིན་ལ་ཡ་དེ་འདྲ་ཅི་ཡོད་མ། ག་དུས་ཤི་མ་ཚེ་ཧ་གོ་མ། ལ་དྭགས་ལ་འགྲོ་མྱོང་། ནེ་པཱལ་ལ་འགྲོ་མྱོང་། ད་དེ་ནས་ཡར་བརྩིས་ན་ལ་དྭགས་འགྲོ་མྱོང་། ཐེངས་མ་གཉིས་འགྲོ་མྱོང་། ནེ་པཱལ་ལ་ཐེངས་མ་གཉིས་འགྲོ་མྱོང་། ཀན་ནྱ་ཀུ་མཱ་རི་ལ་འགྲོ་མྱོང་། གོ་བ་ལ་ཐེངས་མ་གཉིས་འགྲོ་མྱོང་། ཨ་ནི་ག་རེ་ཟ། ཙན་ཇི། ཨ་ཇན་ཏ། ཨ་ལོ་ར། ཀན་ནྱ་ཀུ་མཱ་རི་བར་དུ་འགྲོ་མྱོང་། ད་མུམ་བྷའི་ལ་ནི་ད་ལོ་འགྲོ་ཡིན། ཅེན་ནའི་ལ་ནི་ད་ལོ་འགྲོ་ཡིན། དངོས་གནས་སླེབས་དགོས་ས་ཨ་རི་དེ་ལ་དེ་སླེབས་མ་སོང་། ད་རང་ཅག་དེ་དེ། ང་ད་གོ་བ་ལ་འགྲོ་ཡ་ར་མ་བསམ་བློ་བཏང་། ད་གོ་བ་ད་འགྲམ་གོ་ར་རེད། ད་ཐེངས་མ་གཅིག་ལ་ད་གོ་བ་ལ་ཡ་ད་འགྲོ་ཡ་གྲོགས་འདུག་ད་གོ་བ་ལ་འགྲོ་ཡ་སྤུ་གུ་མཉམ་དུ་ཁྲིད་འགྲོ་ཡ་དེ་ད་འདི་རེད་ཤག་པས་འགྲོ་བ་མི་འདུག་ཡ་འགྲོ། པི་ལན་ཟེར་བ་ད་ང་རང་གཉིས་ཡ། གོ་བ་འགྲོ། གོ་བ་ལ་འགྲོ་ཡ་དེ་ད་ཨ་ནི་བུ་མོ་གུ་རུབ་བཞི་ལྔ་བྱས། ཨ་ནི་བུ་དེ་འདྲ་བཞི་ལྔ་བྱས་ན་སོ་སོ་ལ་བའི་སཔོ་པོར་ཊི་ཡོད་ར་ཡ། བུ་མོ་རྐྱང་རྐྱང་འགྲོ་ནི་རེད། རྒྱ་གར་གྱི་མིག་ལྟ་སྟངས་དང་ཟ་ཁང་དེ་ཚོ་ལས་དེ་ཞེད་སྣང་འདུག་ཨ། ཨ་ནི་ཨེ་འདྲའི་གུ་རུབ་གུ་རུབ་པེ་ཤ་བསྡུས་ད་མ་ཆབ་ལོ་འགྲོ་ད་ད་དཔེ་གི་ཕན་དཔེ་དཔེ་ཟེར། གྲུ་གཟིངས་ནང་ལ་ཨེ་འདྲའི་གནམ་ལ་ཇམ་པིང་རྒྱག་དོ། ད་ང་ཕ་གི་ཇམ་པིང་རྒྱག་ལ་རིག་གི་བུ་དང་བུ་མོ་གཉིས་ཀ་ཨ་མ་མ་བྱེད་ད་མ་བྱེད་ད་པེ་ར་ཤུ་ཊི་ངོ་མ་མ་ན་ལི་འགྲོ་ད་པེ་ར་ཤུ་ཊི། ང་བློ་ཁོག་མེད། ཆུང་ཆུང་ཅིག་ནས་ང་ཡ་དཔེ་དགའ་བོ་ཡོད། དེ་ག་ལ་ང་ངོ་མ་སྤོ་འགྲོ་བོ་ཡོད་ལ་ཅིག་རྩེད་མོ་དང་འདི་དེ་དཔེ་སྐྱིད་པོ་དེ་ནས་སྤུ་གུ་གཉིས་ཀ་ཆེ་ཆེ་བོ་ན་མ་མ་བྱེད་ད་གྲུ་གཟིངས་ཀྱི་ཟུར་ལ་འདི་བསྡད་ད་མ་མ་བྱེད་ད་མ་བྱེད་ད་གི་ལོས་བཀའ་དེ་དེ་སོ་སོ་ཨེ་འདྲ་ཅིག་གུ་རུབ་བཟོས་ལ་ལྟ་བ་མཐོན་པོ་རྐྱང་རྐྱང་ཡོད་ཨ་ནི་འདི་མཉམ་དུ་འགྲོ་བྱེད་ནི་ད་དཔེ་སྐྱིད་པོ་ཡིན་ཟེར། ལགས་སེ་ཨ་མ་བསྟན་བཟང་ལགས་བཀྲ་ཤིས་བདེ་ལེགས་ས། Watching from Swiss. ད་ཡི་བདེ་ལེགས་ཨ་མ་བསྟན་བཟང་། Watching from Swiss. Swiss གི་ཊི་ཝི་དང་ཨིན་ཊར་ནེཊ་ང་ཚོ་སླེབས་འོར་འདུག་གི་འགྲོ་དགོས་མི་འདུག་ང་ཚོ་བི་ཟ་ཞུ་བ་འགྲོ་མི་འདུག་སུའིས་དང་ཨ་རི་དང་ཁེ་ན་ཌ་ཚང་མ་ལ་ང་ཚོ་སླེབས་ཡོད་ད་ཁ་ཆག་འགྲོ་ཡ་ཡོད་ད་ལ། ཚེ་པོ་སུའིས་གི་ཨིན་ཊར་ནེཊ་རེ་གོ་ཅི། སོ་སོ་སླེབས་འོར་མར་ད་སོ་སོ་པར་དང་བི་ཌིའོ་སླེབས་འོར་ལས་ཅ། འགྲོ་ཚ་ཡི་ས་བེ་རེ། ད་ཁོ་ཚོ་ང་ཚོ་ལྟ་སྐོར་ད་ནི་སིང་རེ་ད་ཡ། ང་འགྲོ་གི་འགྲོ་གི་བྱེད་ན་ར་ང་འགྲོ་གི་བྱེད་ན་ཤི་ན་ར་མི་ཚང་མ་ཧ་གོ། འཛམ་གླིང་གང་ས་ཧ་གོ། ཞིམ་པ་དང་ཕེ་སི་བུག་ནང་ཨབ་ཌེ་ཊི་ཡོད་རེད། ཡུ་ཊུབ་ནང་ལ་ཨབ་ཌེ་ཊི་འགྲོ་གི་ཡོད་རེད། མང་ཆེ་འགྲོ་གི་ཨིན་སི་ཊ་ལ་ཨབ་ཌེ་ཊི་རེད། ཨ་མ་དེ་ཚོ་ཤི་ར་ལ་འདི་མི་ལབ་ས་ཧ་གོ་འདུག་འཇམ་ཐིང་ཆགས་འགྲོ་ར་འདི། འཇམ་ཐིང་ཆགས་ར། བ་ད་དོ་ལ་ངས་འགྲོ་ར་ལ་ལ་དེ་ཚོ་ལ་ན་མ་སྟེ་ཀེ་ས་ཁྲི་ལ་གི་ལ་འགྲོ་གི་ཡི་པོ་དེ་ལ་ཡོད་ར་ཤི་ཚོང་གི་པོ་དེ། མི་ར་ག་རྒྱུ་མ་ཤི་ར་ལ་ན་ཁྱོད་ལམ་སང་ང་ཧ་གོ་ས་རེད། ཧ་གོ་ས་རེད་ཡོང་གི་བོར་མ་རོགས་ལ། དེ་ཡང་ཁྱོད་རང་ལ་ས་མི་བཞི་གི་ཕེ་རེན་ཌི་རི་ཀུ་ཨེ་སི་ཊི་བཏང་གི་འདུག་ས་ལའིབ་བི་ཌིའོ་ནང་དེ་སུ་སླེབས་འདུག་ཁྱོད་རང་ལ་དེ་ཕྱིན། སུ་སླེབས་འདུག་ད་ང་དེ་ལ་སླེབས། ཨ་རུན་ལ་ཨ་རུན་ལ་ཨ་རུན་དེ་གི་བའི་ལའིབ་འགྲོ་གི་ཡིན་ལབ་པས་ས། ཨ་ནིལ་ཀོབ་ཏི་ལ་ཞིག་འདུག་གང་ཞིག་ཨ་ནིལ་ཀོབ་ཏི་རབ་བརྟན་དཀོན་མཆོག་ད་ལྟའི་མང་པོ་ཞིག་འདུག་ངག་དབང་ནི་སླེབས་མ་སོང་། ཟླ་བ་དབྱངས་སྐྱིད་བཀྲ་ཤིས་བདེ་ལེགས། ང་ལ་ཡུ་ཊུབ་ཆེ་ནལ་ཡོད་རེད། དེ་ཡང་བི་ལོག་རེད། ཁྱེད་རང་ཚོ་གཟིགས་ན། ཨ་ནི་ཨིན་སི་ཊ་ཨིན་སི་ཊ་ཨིན་སི་ཊ་ལ་ཅི་ལབ། ཨིན་སི་ཊ་ལ་ཅི། ཨིན་སི་ཊ་ད་དེ་མཐོང་གོ་ར་ཁོང་ཚོ་དེ་དེ་ཡང་913། ཨོ་འདི་ལ་ལ། དེ་ཡང་གི་ཕོ་ལོ་ཝར་ཡོད་ན་དེ་ཨ་མ་བསྟན་བཟང་22ལོ་22འགྲོ་ཡོད་ལ་འོར་ད་ལོ་22། ཛོར་ཛོར་ད་བར་ད་ད་ཟོ་ཤི་གེ་ཅིག་ཤེར་ཡ། 22ཁ་ཅིན་ཤའི། འོ་དེ་ལས་ང་ཧོ་མེ་ཁོ་བཞག་རྒྱུ་རེད། ཨ་ལེ། 22ངས་ཅི་ཌེ་ཊི་ཨོཕ་བར་ཐི་རེད་ད་ཡང་ངས་ཁོ་ཡ་མེད་ལ་ཅོ། ངས་ཏུས་ཏུས་ག་ལ་ད་ང་རང་གིས་ད་ལྟ་བསམ་བློ་བཏང་ར། ཨ་མ་བསྟན་བཟང་22ལབ་རྒྱུ་དེ་ཁ་ཅིག་ནི་ཤའི་ནས་བསམ་གི་འདུག་རེད། ངས་བསམ་སོང་ང་རང་ད་ང་རང་བསམ་བློ་ད་ད་ཡས་ད་ང་40པ་ལ་སི་རེད། ད་ཡིན་ཡས་གྲངས་ད་ཆབ་དེ་22འགྲོ་ཐོག་ཡོད་གི་རེད་ལ་ཤི། ཨེ་ནར་ཇི་ཚང་མ་22བ་ཅིག་རེད་ལ་ཅོ། འདི་ག་ཚོད་རེད་ལབ་ཀྱི་རེད་ཤི་པ་དེ་ཚོས། ཡ་ཡ་ད་ཨེ་འདྲ་འགྲོ་ཅི་རེད་ཡ་ད། དམིགས་བསལ་བཟང་ཅན་གྱི་སྐད་ཆ་བཤད། All aunties. All auntie are beautiful. ཡོད་རེད་ད། ཨན་ཊི་ཨན་ཊི་ལ་རེ་སི་པེག་ཊི་བྱེད་དགོས་ད། ཨན་ཊི་ལ་དེ་སོ་སོ་སྤུན་ཀྱག་བུ་མོ་ཡིན་ནའི་རེད། སོ་སོ་ཨ་མ་ཡིན་ནའི་རེད། དང་པོ་བུ་མོ་ར་ཨན་ཊི་རྗེས་ལ་སྐྱེ་དམན་ར་ཨ་ནི་ཨན་ཊི་ཆགས་ཀྱི་ད། ཨན་ཊི་གི་སི་ཊེ་ཤན་དེ་དུས་ག་ལ་སྐྱེ་དམན་དེ་ནི་ཉམས་མྱོང་ག་ཅི་ཡོད་ལ་འོར་ད། ཨེགས་པི་རི་ཡན་སི་མང་པོ་ཅིག་རག་ཚར་དུས་འདི་ཨན་ཊི་ལབ་དེ་ཆགས་དུས་ཙམ་པ་ལ། དེ་ཚ་མི་ཚ་ཨན་ཊི་ལབ་ད་ང་ལ་ཨན་ཊི་ག་ཅི་ལབ་ཀྱི་ཡོད་ན་ལབ་ད་ཡ། ཨན་ཊི་ལབ། ཨོ་དེ་ལབ་ཡིན། ང་ཨན་ཊི་ལབ་ར་ཕོ་བོ་ར་མི་འདུག་ཨན་ཊི་ལབ་ན་ཁེ་པོ་ཞིག་ཡོད་མ་རེད། ཁ་ཅིག་ལབ་ན་ཁོ་རང་ཚོ་ཨན་ཊི་ལབ་མཁན་ཅིག་འདུག་འོ་དེ་ཁོ་རང་ཡང་ཨན་ཊི་ཆགས་ཀྱི་ར་འཇུག་མ་ཨང་ཀལ་ཨན་ཊི་ག་རེ་ཆགས་ན། མི་ཚང་མ་ཐར་ས་ཡོད་མ་རེད། ལོ་ཡར་འགྲོ་རེད། ཨ་རུན་ལབ་དེ་ཨིན་སི་ཊ་ཨ། ཁ་ཅིག་ད། ནེ་ཊི་ཝརཀ་ག་སེ། ནེ་ཊི་ཝརཀ་ག་སེ། དེ་ཡང་from MT ས། No, no. དེ་ཡང་བལ་པོ་དེ་ཡིན་ལེ། I'm from Thailand. สวัสดีค่ะ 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 ཐའི་ལེན་དང་བལ་པོ་དེ་ཚོ་ཁྱི་ཏོག་ད་ཡིན། I'm not from MT. ངེད་ཀྱི་བི་ལོག་ལྟ་ས་མ་རེད། དེ་ཡང་བི་ལོག་ལ་རྒྱུ་དང་སི་ག་རྒྱུ་དང་ང་ག་ནས་ཡིན་མེད་ཧ་གོ་རེད། གཉིས་ཀྱིར་ད་དེ་ཡང་ག་ནས་ཡིན་པ་གཉིས་ཀྱིར་ད། ཉི་མ་གཅིག་གོ་བ་འགྲོའི་པི་ལན་བཟོ་ལོ། ཉི་མ་གཅིག་དེ་ག་དུས་བསྟན། ཧའོ་མ་སི། ཨ་ཡོ་ལྟའོ་ད། ཨ་མ་བཟང་པོ་ཨ་མ་བསྟན་ས་ར་ད་ལྟ་དགུན་ཁ་ལ་གུང་སེང་ཡོད་ལབ་པ། ད་དགུན་ཁ་ལ་ང་ལྟའོ་ད་རག་གི་འདུག་དུས་ཚོད་རག་གི་འདུག་མི་འདུག་ད་ལྟ་དགུན་ཁ་ད་གོ་བ་འགྲོ་མེད། ར་ཨ་ནི་ག་ཡི་མ་ར་ཨ་ནི་ནེག་སི་ཊི་ང་ཡི་ར་ད་ལྟ་ང་ཡི་ད་ལྟ་ལས་ཀ་ཤི་ནས་བྱེད་རྒྱུ་ར། Define work me takes he bank. So young. ནི་ཏིག་ཁ་ས། དེ་ཡང་ལོག་ནི་ཏིག་ཡོ། ཏེག་ཨ་ལེ། ཨ་རུ་ལའི་དེ་ལེ་ཡིན་ས། གོ་ལ་ཅོ་ཅི། དེ་ག་ལ་ས་ལ་ས་ཨ་མ་དེ་ས་ལོ་ད་ང་གོ་ཚུ་མ་ས་དེ་ཡང་ལོག་ནི་ཏེག་ཏེག་ཧི་ཏེག་ཧི་ཡུ་རང་ཏེག་ཧི་ཡུ་རང་། དེ་ཧྥང་དེ་ཧྥང་ལོག་ནི་ས་ཏེག་ཧི་ཡུ་ས་ཡུ་རང་མཚོ་ནང་ལ་ཧའི་ཧར་སྐད་རེད། གང་ཞིག་དཀོན་མཆོག་གསུམ། མིང་གོ་ར་ག་རེ་ད། འདི་འདི་རེད། Watching from Swiss ལབ་མཁན་འདི་རེད། དེ་དེ་གོ་ར་སུད་སི་ལུང་པ་སྐད་རྒྱག་ཡིན་ས་རེད་མོ་རེད། ད་ང་ཚོ་ཡིན་ནི་རྒྱ་གར་ལུང་པ་བསྡད་ཀྱི་ཡོད། ད་ལྟ་སུད་སི་གི་སྐད་ཤེས་ཀྱི་མེད། འོ་དེ་ལ་ཁྱེད་རང་མི་འདྲ་འདི་བྲིས་འདི་མི་འདྲ་ཨིན་ཇི་སྐད་རྒྱག་ཡིན་བོད་སྐད་རྒྱག་ཡིན་ག་རེ་སྐད་རྒྱག་ཡིན་ཀློག་ཤེས་ཀྱི་མི་འདུག་ང་ཚོ་ཨིན་ཇི་ཀློག་ཤེས་ཀྱི་མི་འདུག་ཧ་ཡོ། ཐག་རིང་པོ་དེ་ནས་གདོང་པ་སྐམ་པོ་མཐོང་གི་འདུག་འདི། ཨོ་འདུག་ང་ཡང་འདི་ནས་འདི་འདི་སྐོར་ར་གདོང་པ་རྒྱབ་ཡོད་མཐོང་ཡ་ཅོ། ཐག་རིང་སྟེ་དེ། ཡ་ཡ་ནི་ཤ་བ་རེད་ད། སྐད་ཆ་ཞེ་དྲག་བཤད་མི་འདུག་ད་ང་ཏིས་ཅིག་ཡུ་ཊུབ་ལ་ལའིབ་ཅིག་ཏིས་ཅིག་འགྲོ་བསམ་ས། ཨའི་ཤི་ལའོ་མ་ད་ཡུ་ཊུབ་ལའིབ་ཅིག་འགྲོ། ཤིབ་ཅིག་བྱེད་ན་མོ་ར་ད་ཕར་མོར་བྱེད་ན། Okay. Yeah, yeah, best of luck. པ་སེན་ཇར་ག་ཚོད་དུ་ཚད་ག་འགྲོ་ཕ་གི་ལ་མུབ་བྱེད་ད་ལོ་མོ་ཊ་མུབ་བྱེད་ད། ཨོ་ཁེ་ཨ་ནི་བཱའི་བཱའི། ཡུ་ཊུབ་ད་འདི་མི་མང་། Yeah, okay, bye bye. Yeah, yeah, ཨ་ནི། ཚང་མ་ལ་ Bye. གཟིམ་ཅན་གནང་གོ། Good night. གཟིམ་ཅན་གནང་གོ།